ཚང་མའི་ཀོན་ཊོ་རེད་དེ་རུ་ཤེས་མི་ཅན་ཚེ་རིང་། རྒན་ང་ཤི་མ་ཡིན་ཁོ་ཕ་ཧྲི་ང་ཉར་ཤི་མ་ཡིན་ཡ་ཁོ་ཉར་ང་ཁྲིད་མ་ཤི་ན་མི་རེད། རྒྱ་སྟངས་མ་ཤེས་དེ་ཡན་དེ་ཕི་ཁེ་རྒྱ་ཟེར་ར་ཅི་ཚོ་ལེན། མི་གི་དེ་ང་མཛད་ཚ་མི་གི་ཕ་ཧྲི་སོ་ཉར་ཅིག་མི་ང་ཤི་མ་རེད་ཟེར་མི་རེད་ན་ཤི། ཨ་རོ། ཇོ་ཀ་རྨོ་མོ། ཨོ་ཁེ། ཁྱེད་གཉིས་ཕ་མ་གཅིག་གི་བུ་མོ་སྤུན་མ་རེད། རེད་དེ། མི་མ་ལེབ་གཅིག་གི་ཕ་མ་གཅིག་གི་བུ་མོ་སྤུན་ཡིན་ཟེར་ར་བཤད་དགོས། ད་ལྟ་སྤྱི་ཚོགས་ཀྱི་ཁ་ལ་མི་མང་པོ་གཅིག་གིས་གངས་ཕྲུག་དཔལ་ལྡན་ལ་མནའ་མ་མང་པོ་ཡོད་རེད། བུད་མེད་མང་པོ་གིས་དགའ་སི་ཡོད་རེད་ཟོ་སྟོང་ཆང་བཤད་སི་ཡོད་རེད། དེ་ཚོ་ཡིད་ཆེས་བྱེད་མང་། འདིའི་རྗེས་བསམ་བློ་ཅི་འདྲ་གཏོང་ན། ནག་མོ་ཁྱེད་གཉིས་ཡིན་འཇིག་ཚུལ། ཁྱེད་གཉིས་བཤད་ལོ་ཆེ་ཚུལ་རེད་མ་ཉན། ངས་དོ་དགོང་ཁྱེད་གཉིས་བཤད་ལོ་ཆེན་པོ་འགའ་མཛད་དགོས་ན། ཡང་ཁྱེད་གཉིས་རང་སྣང་མཐོན་པོ་རེད་མ་འགྲོ་དེ་ངའི་རེ་བ་ཡིན། སྤྱིར་བཏང་བུད་མེད་ཟེར་རྒྱུ་དེ། མེད་ན་ཇོ་མོ་ཞིག་ཇོ་མོ་ཚད་དང་ལྡན་པ་ཞིག་ཐོན་གི་རེད། དེ་མེད་ཚར་དུས། དེ་ནས་རོགས་དགའ་ས་ལ་རོགས་གཅིག་དང་གང་དགའ་ས་ལ་རྫ་གཅིག་ཡོད་རྒྱུ་དེ་འཇིག་རྟེན་གྱི་ཆོས་ཉིད་རེད། ཅི་ཤེས་མ་རེད། ད་ཁྱེད་རྒྱ་ཞིག་བཅུ་རོགས་མ་ཁྱིམ་ལོ་སོང་ཞིབ་པ་མ། དེ་ནས་སྔ་མ་དེ་ཕྱི་མ་དེ། རན་པའི་གི་ཐིག་ཆེན་18་དེ་གི་དྲན་བསྡད་སྲིད་ཡོད། རྒྱུ་མཚན་དེའི་གི་ཆེད་དུ། ཉི་མ་དེ་རིང་ནས་འགོ་བཙུགས། ང་ཁྱེད་གཉིས་ལ་དགའ། བུད་མེད་གཞན་པ་དེ་ཚོ་ཁ་རོག་རྩེད་མོ་རྩེ་ཟིན་ཡིན། ད་ཡོད་ཆི། བོད་ཉི་མ་ལོ་ཚོ་དགའ། དངོས་པོ་སྣ་གི་བཟོ་ལྟ་རེད། སོ་གི་བཟོ་ལྟ་རེད། མྱིག་གི་བཟོ་ལྟ་རེད། འདྲ་ཆེ་ཆེ་གཉིས་དེ་དགའ། ཨ་ཡེ་འཇོན་ཐང་ལྷ་ཞིག་སྤྲོ་མ་ལོང་། སི་པན་ཨ་ཚ་ཚ་མོ་ལང་ལ་བཙོང་། ཁ་ཡི་ལ་ལ། ཡོད་ཉི་མ་ལོ་ཚོ་ལ། ན་ན་ཚ་ཚ་ན། དེ་ད་ཅི་དགོས་དོ་དགོང་། དོ་དགོང་ཅི་དགོས། དོ་དགོང་ཅི་དགོས་རོ་ད་ད་ཅི་དགོས་རོ་ཟེར། ཨ་ཤི། ཁ་པར་ར་ཙི་ཡང་ཡང་རེ་ཤི་རྩ་བུ་ནང་འདོད་བདེ་ཟིག་ངི་མ་འདྲ་བོད་ཉི་མ་ལ། དེ་ནས་ལྷ་རྫི་ས་ཐང་ཅི་འཛག་གི་ཡོད་འདྲི་དྲི་ལུ་པོ་ཐང་ཅི་ཕང་གི་ཚིང་གི་རེ་ཤི་སྡོད་བདེ་སེ་ནོར་ཤ་ཤི། ཨ་ཡིག་བུ་མོ་ཐང་ཅི་དགའ་ལེ་རི་ཁ་ལ་འགྲོ་ཁ་ཙི་རི་བཟོ་ཚེ་ན། ཕེ་ས་ཐང་ཅི་ནམ་བ་རེ་བཟོ་ཀོ་གི་རི་ལེ་ཕ་ཡི་བུ་མོ་ཐང་ཅི། རྡོ་རྗེ་དེ་སྐྱོ་ང་སྐྱེས་པ་རེད། བཟོ་བཟོ་རེ་བྱ་རབ་ན་ཅི་རེད། ངས་ཚེ་ས་ཀོ་ནི་མ་ཉོ་ཁྱེད་ས་ཡོད་མེད་ས་རྐོང་རེད་བཟོ་རེད། ཡོད་མེད་ཐུར་སྟེང་རེད་བཟོ་རེད་ལ་ནོ་ཆེ་བའི་ནོ། བདེན་པ་རེད། བོད་ཉི་མ་ལོ་ཚོང་རེད། དུ་རེད་བཟོ་རེད་བྱ་རབ་དེ་རེད་སྐྱེས་པ་ཐམས་འབུ་ཀོ་ས་ནི་འབུ་ཀོ་ས་ནི་ང་ང་སེ་སུན་ལིང་། ང་དང་ཕ་ཡི་གཅིག་པ་རེད། ལ་ཕ་ཁུ་རྒྱ་རེད། ངེད་གཉིས་ཤང་ཁོག་གཅིག་རེད། ད་ནི་རི་ཁ་མཐོ་ད་ཁའི་རོ་དང་ངའི་རོ་ད་འགྲོ་ས་གཅིག་པ་རེད་རེད་འདོད་ལེ་རེད། རི་ཁ་མཐོ་ད་དེ་དེ་ཀོ་ང་ལོ་ཆུང་ཆུང་ཡིན་གོ། ལོ་17་ཡིན་ནི་18་ཡིན་ནི་ཅན་ཡིན་ས་ཡི་དགའ་རོགས་རྫོ་ཅི་འགྲིག་དགོས་ནོ་རྫོ་ཀྲང་སེན་ནོ་དགའ་རོགས་ཅི་རྫོ་དེ་མི་ཚོ་དོན་དག་རྡོག་རྡོག་ཅི་འདྲི་འགྲིག་དགོས་ལ་གྲ་མ་ཅི་ཤེས་ལེ་མེད། ད་ཡིན། ཐལ་ལྟར་རྫོ་མི་ཆེ་ཡ་ནོ་གི་ཐལ་ལྟར་ཅི་རྫོ་འདི་ད་ཐལ་ལྟར་རྫོ་གི་ལེན་ས་གི་ཐལ་ལྟར་འགའ་རྫི་གོ་ལེ་ཡིན། དེ་ནས་རྫོ་ཡིན་དཀའ་ལས་དེ་ཅུང་ཆ་རྒྱ་ས་འགའ་བཀོད་གི་དེ་ས་ནང་བ་རེ་བི་གི་དེ། ད་རྫི་རྫོ། བོད་ཉི་མ་ལོ་ཚོ་ཤིག་དེ། དེ་ནི། ཁ་གི་ངི་ཆོ་གྲོ་མ་ཀོ་ལེ་རྫི་རྫི་རྒད། ན་ཅི་རྫོ་ས་དེ་དེ་ཅོག་གི་འདི་ལ་ཅ་རོ། ལོ་ཧྲི་བོ་ཧྲི་ལ་ཅག་ལ་སི་ཡོ་ཡོ་ཨ་བོ་ཚེ་རིང་བཀའ་དྲིན་ཆེ་གྲུ་རྒན། ཡ་ཡ། དེ་ནས་དོ་དགོང་ཕི་ཀི་ཅི་རྒྱལ་ཡིན་ད། ད་ཨ་བོ་ཆོ་ཤི། ཁྱེད་ནང་ཅ་ལག་ཅི་ཡོད། ཁྱེད་ནང་ཅ་ལག་ཅི་དགོས་ན་འོ་ཡ། ཁ་ཕ་སྟོན་དོ། སྣོད་ཁྲུ་ནང་གཏོང་དགོས་སྐམ་གཏོང་དགོས་དེ་མཆོད་ཁང་ནང་ལ་གཏོང་མ་ར་ཡ་སྣོད་ཁྲུ་ནང་གཏོང་གི་རེད་ལ། མཆོད་ཁང་ནང་སྟོན་ཤོག་མཆོད་ཁང་ནང་བླ་མ་གཟིམ་ད་དེ་མཆོད་ཁང་དུ་ཕེབས་རེད་ནི། ད་ལྟ་བླ་མ་གཟིམ་གི། གི། ཚེ་ནི། ཆ་མདོ་ཡོད་ཆ་མདོ་ཆ་མདོ་ཡོད་ཨ་མི། ད་ཕ་སྣོད་ཁྲུ་ཁ་ཕ་སྟོན་དང་། ཨ་ནང་མོ་འདི་བོད་ཉི་མ་ལ་ཚོ་ད་ལོ་ཤེས་ལོ་སྤྲོ་མི་ཆེད་དུ་ཁོ་རེ་འདི། ད་ཁོ་རེ་ང་ཨ་བ་ཚེ་རིང་། ཨ་བ་རིན་མཚོ། ཁྱོད་ཨ་རི་ལ་དགའ་ནོ་རེད་ལ་ཡ། ད་ཞག་མ་དེ་ཚོ་དེར་གི་འུ་ཏོག་རྒྱག་དགོས་ཟིན་ག་གི་ལ་དེ་ནི་པ་བསྟན་ཨ། དེ་གསར་པ་རེད། རྙིང་པ་ཁ་ཁོ་རྙིང་པ་དེ་འདྲ་རྙིང་པ། ན་ཅི་རྙིང་པ་རྙིང་ན་རེད་ཆོ། ད་རྙིང་པ་རྙིང་ནང་གི་ཅི་རེད་བུན་གི་ད་ངས་ཤེས་ཤེས་གི་འདུག་ལ་ལྟ་གི་ཆོག་གོ། མ་གོ་འགྲོ་པ་དེ་ཨ་རེ་གཞོན་འདྲ་རེ་གོང་ད་ང་ཆུ་ཁྲི་བས་རྒྱ་ལེ། ཆུ་ཁྲི་ཅི་ཞིག་ནས་ཡིན། ན་ཉིན་ཞིག་ང་གཉིས་ཕི་གི་རྒྱབ་འདུག་ངས་ཁྱོད་ཆམ་དུ་ཁུ་འགྲོ་འདུག་རྒྱུ་དེ་རེད་རེད་ཡ། ཁྲེག་ཁྲེག་འཁོར་སོང་ལ་ཁྱོད་མ་ཐོབ་ལས་ཧ་གོ་དེ་ཁྱོད། དེ་ནི་དེ་ནི་ལྐོག་གི་ས་སི་དར་མི་ལྐོག་གོ། ཀུ་འདུག་སར་མི་ཉན་རོགས། ཁྱོད་དེ་ཀོ་ཁྱོད་དེ་ཀོ་ཅི་བ་ལོག་འདུག་རྒྱུ་དེ་རེད་རེད། ཁྱོད་དེ་དེ་ཀོ་ཅི་བ་ལོག་འདུག་རྒྱུ་དེ། དེ་ང་གི་རེད་འོ། དེ་ཁྱོད་གི་མ་རེད་འོ། དེ་རེད་ཁྱོད་གི་རེད་ཡ། བོད་ཉི་མ་ལོ་ཚོ་ནང་མ་ཧམ་པ་ཆེན་པོ་ཕི་ཀེ་རྗེ་ཡ་རེད། ཕི་ཀེ་རྗེ་ཁྱོད་ཕོངས་ཏེ་དེ་ཉིན་ཁོ་མྱོང་བའི་མ་ཀ་ཧོ། དེ་ནི་ངས་ཚོགས་ཆེ་བོད་ཉི་མ་ལོ་ཚོ་དེ་མ་ཚད་སྐྱེས་དེ་ན་ཉི་ཕོངས་སོ་ཟི་རེད་དེ། ཡ་རེད། འཛོང་ལེ་ཁ་ཚ་ཆ་མདོ་ཁ་ཚ་དུ་ཡག་ཁ་བརྗོད་སོ་ཟི་རེད་ཁྱིམ་ནང་པ། དེ་ར་ཤོད་མ་ ལོ་ཉིན་རེ་2023ལོ་རྒྱ་ཟི་རེད་རེད་ལེ། རེད། ལོ་གསུམ་རེད་འགྲོ་ལེ་རེད། ལོ་གསུམ་རེད་འགྲོ་ཕོར་ཡག་ཁ་བརྗོད་ཚེ་ལེ། ངས་དོ་དགོང་བོད་ཉི་མ་ལོ་ཚོ་ཕ་འདི་མི་ལེན་ལེ། དེ་ཚང་དོ་དེ་ད་སྔ་སེ་ལེན་ཚར་ལེ་རེད། དེ་ཆོ་མ་བཀག་གི་རེད། དེ་ཕ་རྒྱ་དུ་ན་ཅིང་གི་ལེ། ཨོ། དེ་རྗེས་ཡིན། ཡ་ཁྱོད་ཁྱོད་ག་ཚོད་དེ། ཨོ་ཡ། ང་ཕོངས་དེ་ནི་ཕར་ཅི་ཡག་གོ། ཅི་ག་ལ་ཁོ་ཁོ་ན། བོད་ཉི་མ་ལོ་ཚོང་བ་རེད། པེན་ཙག་གི་ཕར་རེད་ཟ་རོ། མི་དགོས། ཁྱོད་ཕ་ནོར་དྲི་ནོ་དང་ཕོ་རི་རེད་མི་དགོས། ཨོ་དེ་ནི་ང་ཏག་ཏག་རེད། ང་ཕོངས་ན་རེད་ལེ། ཉ། ང་ཕོངས་ན་ང་འོ་ཞོ་ཟོ་ཅི་ལྟར་དུ་ན་འགི་ལི་དེ་ཁྱོད་ཕ་བཞིན། མི་དགོས། བོད་ཉི་མ་ལོ་ཚོ་འདྲ་ད། ཁྱོད་དེ་འདྲ་མི་ད་ཟེར་དུ་ཡ། འདྲ་མི་ད་ངས་ཁྱོད་སུ་བཀུག་དགོས་ལ་ཡ་ཨ་རི་ཀོང་། ཀོང་དུ་ས་མི་ཉན་རོགས། དེ་ཁྱོད་བཀུག་མི་དགོས་ཟེར། ང་ཕོངས་དེ་ནི་ང་ཕོངས་དེ་ནི་སུ་བཀུག་མི་དགོས། ངས་ཁྱོད་ཕ་བཞིན་དེ། ང་ཉིན་སྟོང་སི་སི་ང་སོ་ཉིན་ཟླ་བ་དྲུག་པ། དེ་ཁྱོད་ང་ཚ་ཁྲང་པ་བཟོ་སྐྱོང་འགྲོ་ལེ་དེ། མེད་ང་ཁྱོད་ང་ས་ཆ་འདུག་ཁུ་ལེ་རེད། ཁྱོད་ཐུག་ལེ་མ་ཁྱོད་ཁྱོད་རེད། དེ་ང་མ་ཐུག་ནི་ཁྱོད་ཆ་འདུག་སི་རོགས་ཚ་ལ་ཡོག་ན་འདི་གོང་ཁྲོས་པ་དེ་ཁྲོད་ཐ་བཟོ་རུ་རྫོ་ཐ་ཤི་གཏོང་ཆུ་མ་ཡོག་ག་ག་འགྲོ་ལེ། དེ་ཡག་ཁ་མ་སོང་ནི་ངས་འགྲོ་བ་ཙེ་ངོ་ཤེས་འདུག་ས་སུ་ཙེ་མེད་ཁྱི་སུ། འོ་ཡ་ད་ཁྱོད་དེ་ཡག་ཁ་ཚ་ལེ་རེད། དེ་ངའི་རྒྱུ་རེད། ཁྱོད་རྒྱུ་མ་རེད། ང་གཉིས་ཁ་ནང་ནས་བཤད་དགོས་ཟེར་དེ་ལ་འགྱུར་སྡོད་ཀྱི་ཅི་ཡོད་ལེ་མ་རེད། དོ་དགོང་གཅིག་རྗེས་ང་ཕོངས་དེ་ན་དེ་ཁྱོད་ལ་ཕ་བཞིན་དེ་མི་བཀུག་གི་ལེ་མ་རེད། ཧ་གོ་དེ། མི་དགོས་ཨའོ་ཁྱེད་གི་དེ་ནི་ངས་ཁྱོད་ཙེ་བཀུག་གི་མི་དགོས་མི་དགོས་རེད། གང་དུ་གང་གང་གང་ང་ཟླ་བ་བདུན་པ་ནང་ནས་ཡོང་ནས་ཁྱིམ་དུ་ཁྱོད་དེ་ཁྱོད་གི་མ་བཀུག་འོང་། དེ་མི་བཀུག་འོང་། ཁྱོད་གི་ཨེ་ནི་མེད་ནི་ང་ལོ་ནས་ཅ་ལག་རེ་རྒྱག་དགོས་ཟེར་ཡིན། དེ་ཡིན། ཅི་གི་གི་རྫུན། ཚུ་བསྟན་ཚུ་བསྟན་ཚུ་བསྟན་ཅ་ལག་ཁྱེད་དེ་ལྟ་གི་ངོ་མི་ཚུ་ཁྱོད་ཁྱོད་གོ་མི་ཚུ་དེ་ཁྱོད་པེན་ཙ་ཕོ་རི་གང་ཟི་ཁྱོད་རྩམ་པ་ས་ས་གང་རི་ངས་ཁྱོད་ཁྱོད། འཛོང་ལེ་ཁ་མ་རེད་མོ་རེད། ཁྱོད་ལྟ་ག་ནོ་ས་གང་རི། ལྟ་མི་དགའ་ར་ལ་དགའ། ཁྱོད་བོད་ཉི་མ་ལོ་ཚོ་ངས་བསྟན་འོང་མོ་རེད། ཁྱོད་ཤ་ཚ་བོད་ཉི་མ་ལོ་ཚོ། ཁྱོད་ཤ་ཚ། ཡོ་བཟོ་ཉན་དེ་ངས་སྙོམས་པའི་མི་ལེན་གི་ད་བོད་ཉི་མ་ལོ་ཚོ། ཡོ་བཟོ་ཉན་དེ་སྙོམས་པའི་མ་ལེན་གི་ད། ཡ་རུ་མཚོ་མ་ཉི་མ་དེ་ཡ་ཙེ་ནི་གྲུ་རོ་གྲུ་རི་ཡ་ཙེ་རྒྱབ་ཡོད་ཅིག་གི་གི། ཨ་ར་ཤིང་པེན་ཙ་ཕར་བོད་ཉི་མ་ལོ་ཚོ། ཉི་མ་ལོ་ཚོ་མི་དགོས་དུ་ཚོ་ཨ། ཨ་ར། མི་དགོས་མི་དགོས་མི་དགོས། ཨ་ར། ག་ལེ་ཕ་དང་མི་ཡོ་སང་ཆེ་ལོ་རྒོད་པོ་ཤ་འདི་བཀག་གི། མི་དགོས་མི་དགོས་མི་དགོས། ཨ་ར་གི་ཤིང་པེན་ཙ་མི་ཕར། མི་དགོས་མི་དགོས་དེ་མི་དགོས། དེ་འོང་ན་ཁྱོད་དྲག་ཡ་མ་འདི་ཀ་གི་ལེར་ཁྱོད་ཤིང་པེན་ཙ་ཕར་དྲག་ཡ་མ་འདི་ཨ་ར་འདི། དྲག་ཡ་མ་དེ་ཡང་མི་དགོས། ག་ལེ་བཏང་གི། འོ་ན་ཁྱོད་མ་བཞག་ཕན་འདི་ཀ་གི་ལེར་ཁྱི་ནང་ཤོང་གི། དེ་ཁྱོད་བློན་པོ་ཆེན་འདི་ཀ་གི་ལེར། ན་ན་བདག་ཆོག་གི། དེ་ནི་ཁྱོད་སྲས་སྐུ་མང་ཁྱོད་ཇོ་ཡི་ཡིན་ནོ་བུ། དེ་འདྲ་ནང་མོ་ཧམ་པ་ཆེན་པོ་སྤྲང་མོ་ཁོ། ངས་ལྟ་ཆ་ཤིང་འདི་ཀ་གི་ལེར་ཁྱོད་ངས་ལྟ་ཆ་ཤིང་འདི། ག་ལེ་དང་ཁྱེད་ཀོ་ཡོག་ཀྱི་ཧང་བན་རོ། དེ་ནི་ཨ་ར། གོ། དེ་ཕོར་མོང་རེ་ཁ་ད་ཁྱོད་ནི་ཙན་ཁོ་ཁོ་སམ་ད་དེ་ཡོ་དེ་ཅུང་ཧ་ཛོ་ཡོག་འདུག་ལེ། བོད་ཉི་མ་ཨ་ལོ་ཚོ་མི་ཁོ་ལ་མ་རེད། ཨ་ར་སོ་ཕ་ཙོང་གི་ཆེན་ཆུང་ཆོག་རེད། ཁྱོད་ཕ་གི་ཇིམ་ད་ཟེར་དེ་ཡོད་ཚེ་ཡོད་ཡོད་ས། ཉི་མ་ཨ་ལོ་ཚོ་ཁྱོད་མི་ཚོ་ན་དུ་རེད་ལ་མ་ཚད། རྫོ་ཤེས་པ་བཀྲ་ཤིས། བོད་ཉི་མ་ཨ་ལོ་ཚོ་མ་ཚད། ཨར་ཁེ་བློན་པོ་ཆེ་ཀ་ཡག་ན་ཡོད། ར་ཚ་པོ་ཡོད་གོ་བློན་པོ་ཆེ་འདི་ལ། མི་དགོས་དེ་ཨ་ཅི་ཙ་ཡ་མི་དགོས་ཁྱོད་ཁ་མ་ལ་ནོ་ས་པ་རེད། དེ་ཡོང་ན་སྦ་ཙོ་བཀག་གི་སྦ་ཙོ་ཤ་དྲོ་ཁི་ས་སྤོང་ཐུང་འགྲོ་དེ། ཨོ་ད་དེ་ནི་མེད་ང་ལ། དེ་ཁ་ཁྱེད་ར་ད་སོང་གི་ད་ལྟ་ཁྱོད་དེ་ཁ་རེ་དེ་ཡོད་དེ། ཨ་འདི་རྗེས་མི་དྲ། དེ་མ། བོད་ཉི་མ་ལོ་ཚོ་རྗེས་མི་དྲ་དེ་མང་ཙ་ས་མ་གང་རེད། ཤིང་སྣུམ་པོ་མ་རེད་འོ་ར་འདི་ཤིང་ཡིན་འདི་ཤིང་གཅིག་ཏུ་འདྲ་མ་ར། དེ་ཤ་ཡི་ཁྱི་མི་དགོས། ཨོ་ཡ། དེ་ན་ཅི་མི་ད་ད་རྗེས་དགོས་ལེ་རེད། དེ་ས་མི་ཤ་ངེ། ཡོང་ཁྲི་རེད་ཡོང་ཁྲི་སྒོར་མོ་20000་འགྲོ་ཚར་རེད། ཨེ་ཛི། བོད་ཉི་མ་ལོ་ཚོང་རེད། ཉི་མ་ལོ་ཚོ་ཆ་ཁྲ་ལས་དེ་གི་ཀྱ་རུ། ཨ་འདི་རྒན་མོ་ངེད་གཉིས་ཚོས་ཁ་ཁ་རྒན་མོ་ངེད་གཉིས་ཚོས་ཁ་ཁ་བསྡད་དུས་རྒན་མོ་ཁྱོད་ཚོ་སྐད་ཡག་གཞན་ཡོད་ཟེར་ཡོང་ཁྲི། ཁྱོད་རྒན་མོ་མེད་ཟེར་མ་ཟེར་ནི་ཁ་ཚོང་། ང་ཤ་ཉེ་ནང་མོ་དེ་ལ་འཛོལ་རེད། དེ་ནས་སྲས་སྐར་མའི་རྒྱལ་གི། མི་དགོས་མི་དགོས་དེ་རུང་མ་ངས་ཉི་ཙི་རུང་མ། རྩེ་ཅི་མི་རུ་ཁྱོད་མཆོད་པ་ཕུལ་ས་ལྷ་གི་མདུན་ལ་ཡོད་སྐར་མའི་ཆོས་ཀྱི་བཟོ་འདྲི་རྩེ་ཅི་མི་རུ་ཁྱོད་བླ་རྗེ་ནང་ཅི་ཕན་མི་དགོས། དེ་རུང་ཤོག་མ་རྒྱ་ཆ་རྒྱ། ཨོ་ཡ། ཨོ་ད་དེ་ནས་ཅི་རྗེས་དུ་ཅི་མེད་ང་། ད་ལྟ་ག་གེ་ཁྱེད་རང་རང་གི་ཕི་གེ་རན་ངོ་དགུ་ཏུ་རེ་རྒྱ་ལ་རེ་རང་གི་སོ་ད་མི་རེ་རུ་ད་མི་རེ་རུ་ད་ཅི་ཤུགས་ཅི་ད། ཉི་མ་ལ་ཚུམ་རེད། མི་ཤེས་དེ་ད། ཁྱོད་ཕར་རྒྱལ་ལ་ཡིན་ན་ཁྱོད་མ་རྩ་ཕངས་ཡིན་མ་ཁྱོད་ཕར་འདི་རྫ་ཡིག་ཕར་རེད། མི་དགོས་ང་དེ་ཕོ་དེ་ཚོ་ཤིང་ཤིང་ཁྲི་བ་དང་འདྲ་ངེད་ཚོ་ཕ་ཡི་གང་འདོད་རེད་དེ། རྫ་རྫ་ལན་མ་རེད་བ་ཁྱོད། རེད་ཡ་རེད་འོ་རེད། མ་མ་མ་ཧ་ཡི་ཁུ་ཧ་ཁུ་རྒྱུ་ཆོག་བྱེད་ཁྱོད་ན་ཆི་དེ་དེ། ཅ་ལག་ལྟ་མ་ཐུབ། ཆི་ཚོགས་ད་རྒྱུ་ཆོག་རྒྱུ་ཆེ་ཆོག་ཕོར་དེ་རྒྱུ་ཆེ་ཁྱོད་ན་མི་ཤེས་དེ། ཆི་ཚོགས་ད་རྒྱུ་བ་ཟེར་ན་ང་ང་སུ་བ་ཡ་ཚལ་རེད། ཁྱོད་སུ་བ་ཅི་དེ་མ་ཀི་འོ་རུ་དུ་དུམ་བུ་རྒས་ཡོད། ང་ཡ་ཡོད་ད་ཁྱོད་དེ་ན་ཁྱོད་ཕུ་ལ་ཧ་འགྲོ་ད་ལོང་ཁང་འགྲོ་འདུག་དེ་ཚ་ཁ་པ་མི་ཉན་མ་འདུག་ང་སུ་ཉི་ཟླ་བ་བདུན་པ་ནང་ནས་ཆི་བས་ཁྱོད་ཁྱིམ་དུ་ལོང་གི་དེ་ངས་འོང་ཁྱོད་དེ་རིང་ནས་འོང་ངས་ད་ཀ་འཇའ་མར་བས་ཁྱོད་ཙེ་ཁུ་ཙ་བ་འོང་དེ་ཀོ་ཉི་མ་འབེ་ཛ་ས་དང་ཧོ་ཁྱོད་ཙེ་ཁ་པར་ཉན་རོ་ཁྱེད་དགེ་ཡའོ་ཀུན་རོ་པ་དེ། དགའ་དུས་མེད་བོད་ཉི་མ་ལོ་ཚོ། ཨོ། ཉིན་གུང་23་ལོ་ང་ཁམ་ཁྱིམ་གྱི་ཁྱམ་དུ་སོང་ལ་བཅར་མི་བདེན་པ་ཁ་ཨེ་ཁོ། ཡ་ད་ཁྱོད་ཅ་ལག་ཅི་ཉོ་གི་རྫུས། ད་ཁྱོད་ཅ་ལག་ཅི་ཉོ་གི་དོ་དགོང་། ང་ཕམ་ན། ཁྱོད་ད་ཁྱོད་ང་ཚོ་ཤི་ས་མ་ད་བཅར་མ། ངའི་ཁྱི་ནང་ཁྱོད་འབེན་ལིང་ཅ་ལག་མི་ད་ད་ཅི་ཤོག་ད་ཁྱོད་ཅ་ལག་ཅི་ཉོ་གི་ཡ་སྒོར་མོ་ག་ཚད་ཚ་གི་རིན་པ་དགོས་དེ་རྫུས། དེ་ཅ་ལག་ཅི་ཉོ་གི་ང་རུ་ཤེས། ད་ཁྱོད་ད་ལྟ་ཞོ་བཟོ་དེ་ལ་རིན་ཐང་སྒོར་མོ་ད་ཙི་ལེ། ཡ་མི་ཚེ་སྟོང་ཕྲག་ཁ་ལ་ཙི་ལེ་རྫས་སུ་ཆི་པའི་ཤིམ་ཐམ་ཆི་ངོ་མི་ཡ་ངོ་ངོ་གི་རིན་ཐང་ཨ་ཁྱོད་ཆེ་ཆེ་བོ་ཀ་ནས་གོ་ནོ་པ་དེ་ཉ། ཞོ་བཟོ་དེ་སེ་ཞོ་གི་ས། ཉ་ཉ་གོ་ནོ་པ་དེ་ཆོ་ངས་ནེ་མ་སྐད་ཆ་ཤེས་རྒྱུ་ཆེ་ཆེ་བོ་དེ་ཀ་དེ་ང་རེ་རྒྱུ་ཆེ་ཚེ་དེ་འཐོག་ཚོ་ན་ཤེས་ལེ་མ་ཡ་ན་ཤེས་ལེ་མ་ང་རེ་རྒྱུ་ཆེ་ཆེ་ཆེ་མི་ཤེས་དེ། མདོར་ན་ང་ཞོ་བཟོ་བཟོ་ཚ་རེ་ཞོ་བཟོ་བཟོ་ཚ་ང་གི་ཙི་ཆེ་གྲངས་མི་ཙི་ལེ་དེ། ན་མོ་བུ་མེ་ཙེ་ཀྱང་ཚང་གོ་ནི་ངོ་མའི་ཡོ་བཟོ་བཟོ་ཚར་ཡོང་ནོར་བུ་ང་ནོར་བུ་ངོ་མ་འདི་ཙི་ལ་བདེ་ཨེ། ཙི་ཐུང་ཙི་ལེ་རེད། ངོ་མའི་ཙི་ལ་སྐད་ཆ་ངོ་མའི་བཤད་ལ། ཡོ་བཟོ་ནང་དུ་ན་ལ་ཆོག་གཅིག་གི་ལེ་ཕང་ན་ཡོ་བཟོ་སྟོང་པ་ཁ་མི་ལོ་ཤ་ཁ་རེ་ལེ། ན་ཉི་ཤེ་ཆོག་ས་འགྲོ་འདུག་གོ་ང་གི་ཡོ་བཟོ་ནང་ཕུ་ན་ཤོར་ཁོ་རེ་ཆོག་ལ། ཡོ་དེ་གང་གོ་མ། ཤོ་ཨ་རི་ནོ་མ་ཨ་རི་ནོ་ཤོ་གཉིས་ལོ་མ་ཡ་སའི་དོ་རེ་ཨ་ནོ་ཤོ་རྗེ་རྫི་ཁོ་ཁ་ལ་ཡ་ཆོག་དེ་ཆོག་མི་ད་ཐབས་ཤེས་ཀྱི་མི་ད་དེ་ཤོ་དེ་བར་ཕ་བས་དེ་ཚ་རི་ཟི་ཡོ་ཟོ་ཡ་ཁ་ཙང་ལ་དགའ་དགའ། འདི་ནང་མོ་འདི་ནང་མོ་མགོ་བདེ་དྲང་མོ་གི་བོད་ཉི་མ་ལ་ཚོ་ཤོ་ན་ཚེ་ཚ་དེ་ཆ་མདོ་ནས་མི་ཆི་ཐུ་འདི་མི་དེ་ལ་ཤོ་ཕ་ལ། ཧེ་ཡོ་ཇི་བོད་ཉི་མ་ལ་ཚོ་ལས་ཀ་བཙུགས་པ་དྲང་ལས། ས་ད་ཆོ། ད་ཚུལ་སྟོན་དུ་སྒོར་མོ་སྟོང་ཕྲག་ཅི་རི་སང་གི་མ་གི་ངས་ལྟ་ཆོག་ཚུལ་སྟོན། བདེན་པ་ཁོ་ཚེ་ངོ་ངོ་ད་ཚུལ་སྟོན་ད་ཤེས་མ་འོང་ཚེ་ཤེས་མ་འོང་། ད་ཚུལ་གི་ནོ་པ་དེ་ངས་ཅོ་ཆེ་ཆང་ཐད་ཀ་ཚི་རྫོ་ཤི་མེད་ཁྱེད་ཁྱེད་ཉན་ཤེས་གྲོང་བཟོ་གང་གི་ཕུན་དེ་བོད་ཉི་མ་ལ་ཚོ། ཁྱེད་ཁྱེད་ཉན་ཤེས་ལོས་བཟོ་ཨང་ཁོ་རེ་བདེན་པ་ཁོ་འབུ་སྟོང་ཕྲག་རེ་ཚེ་མ་ནོ་ཡོ་ཉོ་རེ་དེ་ནི། འབུ་འོང་། ཧོ། དབྱར་རྩྭ་དགུན་འབུ། འབུ་མ་རྫས་ཟོ་རྫས། ད་དེ་ང་ཁེ་འགྲོ་ཁ་བྱེད་དུ་དེ་ནང་ལ་ཅི་བསྡད་ལོ་སང་གི། ཁྱེད་དགོས་ན་ལོ་ས་དུ་ཁྱོད་འོ་རེ་ནི་འོ་རེ་ཡོང་རེད་དུ་འཛོམས་པ་ལྷག་གཟིགས་ཀྱི་རེད། ཡ་ད་ང་གཉིས་རྗེས། ཨ་རེ་རྒྱུ་ཆེ་ཙེ་རེ་རྒྱུ་ཆེ་ཙེ་ངའི་ཚོང་ལ་འོ་ལེ་ཡ་དེ་རེ་གྲྭ་ཚ་འོ་ལེ་རེ་100%་གོ་རྒྱུ་རེད་དེ། བདེན་པ་གསལ་རྒྱུ་འོ་ལེ་གི་ངའོ་སྒྲོལ་མ་སྐྱིད་ངའོ་བུ་མོ་ངའོ་ཁྱང་ཚང་དགོས་ང་ཨ་རེ་དགའ་ཚེ་སྐྱབས་ལ་ལ་མེད་འདུག་ན་ཨེ་ཁ་དེ་ནི་ཁྱོད་ཙེ་ལྟོས་ལྟོས་རེད། ཚེ་སྟོད་ཀི་ར་པ་དེ། རྒྱུ་ར་ནི་རྒྱུ་ར་རེད་ཡ། ཁྱིམ་ཉལ་དགུན་རྒྱུ་རེད། དེ་ཚང་དེ་ནི་ཡོ་བཟོ་བཟོ་ཚར། ང་ངོ་མི་མཐོང་ཆེ་སྐྲ་ལ་ཙི་ལ་དེ་ཡང་ངོ་མི་བཟོ་ལ་ངོ་ཆ་ཚང་ནི་ངོ་མི་བརྩི་མཐོང་གི་སྐྲ་མོ་ཨེ། ད་ངས་ཁྱོད་སྒོར་མོ་500་ཙི་ས་ད་ད་དེ་ཐོ་ཚི་སྤྲོ་མོ་རྒྱ་ཡོད། ལེ་ཉི་མ་ལོ་ཚེ། ཁྱོད་རིན་ཐང་ནི་མ་ཁྱོད་རིན་པོ་ཁྱོད་རང་འདྲ་གྲོང་ཚེ་ཤེས་གི་རེད། རིན་ཐང་ད་ཁྱོད་རང་རྟེན་འབྲེལ་བཟོ་ངི་འདི་བོད་ཀྱི་རྟེན་འབྲེལ་བཟོ་ཅིག་རེད། ད་རྟེན་འབྲེལ་ཡག་པོ་རེད་དེ། ཨོ། རྟེན་འབྲེལ་དེ་རེད་མི་དེ་དེ་རི་གོ་ཟེ་སྒོར་མོ་སྟོང་ཕྲག་རི་གོ་ཟེ་མང་གི་འདི་ཡག་གོར་དེ་ཉི་བཟོ་འདྲ་ཆོག་ཤེས་གི་མ་ཡིན། ཁྱེད་ལ་མི་ད་ནི། ད་བོད་ཉི་མ་ཨ་ལོ་ཚོ་ད་སྒོར་མོ་200 300་གིན་དུ་དེ་འདྲ་ཅི་འདོད་འཛོམས་ལེ་ཁི་ཉོ་གི་ཆོག་མོ་རེད། ཁྱོད་ངས་རྫོགས་གི་འགྲོ་པ་དེ། ཁྱོད་སྒོར་མོ་200 300་ཡན་ཡོད་དེ་ཉོ་ཆོག་ཁྱོད་དེ་ནང་ལ་འོ་མ་ཁེ་རེ་མར་བཞོ་མྱོང་ཡོད། ཁྱི་ཤེས་ར་ནི་ཁྱོད་ས་བ་ས་ཅོ་ཉོ། ཨ་རི་ནང་ལ་འོ་མ་རེ་འབྲི་ཐུག་གི་འོ་མ་བཞོ་མྱོང་རེད། བདེན་པ་ཁོ་ངོ་མི་རྫོགས་ལ། ཨོ་ཡ་ཨ་རེ་ང་ཁེ་ང་ཁེ། ང་ཁེ་གོང་ཨེ་རེ་ཨེ་རེ་ཁྱོད་ཚོར་ང་ཁེ་གོང་ད། ད་ལོ་ན་ཉེ་ཆི་རེད་ཟེར་ནི་ད་རྗེས་ཟུག་དེ་ཁུ་བསྡད་འགྲོ་རེད། ལངས་དེ་བསྡད་འགྲོ་རེད། དེ་ནས་ཨེ་རེ་ཁུ་དགོས་དུས་ཨེ་རེ་སྒྱུ་མོ་བཀྲ་མོ་རེད་ལ་ཡ་དེ་ཁུ་མི་ཁུ་འགྲོ་ལ་རྗེས་ཟུག་དེ་ཁུ་བསྡད་འགྲོ་རེད། རྒྱུ་མཚན་དེ་ཆེད་དུ་རེད་མི་ཚེ་ཨེ་ནོ་འབུ་ད་ཡོད་རེད། ཡོང་ཁྱི་ཚོ་རེད། འོ་མ་ག་ཚད་ཟིག་ཡོད་རེད། ཨེ་རེ་ཡོང་ལ་བུ་དེ་ངས་ན་ཉི་ད་ཁྲུས་རྒྱག་ལ་ཨེ་ཡིན་རེད་བས་ཁྱི་ནོ་ཁྲུས་རྒྱག་ལ་མི་ཚེ་འཇིག་རྟེན་དྲང་ང་ཚང་འདུག་སེ་ཁྱོད་གཞོན་དྲ་རེ་ཁེ་རེད། ཁྱི་ཡ་ཡ་ཙི་ས་འོ་ཧ་ཧོ་ཁྱོད་གཞོན་དྲ་རེ་ཁེ་ཙེ་འོ་ཟུག་དེ་ན་ཉི་ད་ཁྲུས་རྒྱག་ལ་དེ་བ་མི་ད་ར་ཚེ་ཁྲུ་ཉིན་མེད་དེ་སེམས་རེད་གི། ཁྲི་གཉིས་མེད་དེ་སེམས་ཁ་རེད་གོ། ང་ཁྲི་གཉིས་གཉིས་རེད། ད་ངའི་ཁ་ནང་རྫོགས་ཚར་དེ་ད་སྒོར་མོ་500་ང་ཕངས་དེ་དེ་ད་ངའི་རྩི་ལེ་རེད་ཆོག་དེ་རྗེས་ལས་ཡིན་ན་རྗེས་དེ་རྗེས་ལས་མེད་ན་འགྲོ་ལེ། འོ་ཡ་གི། ཡོད་དོ་ཅིག་སོང་ཉིན་ཁ་མ་ཀི་ཤོག་ཨ་ཡ་ང་སོང་ཉིན་ཤ་ན་ཅི་ནས་མི་འཛོ་ལ་ད་ད་དེ་ཟླ་བ་བདུན་པ་ནང་བདུན་པ། བདུན་པ་གྲྭ་སི་ནང་བདུན་པ་ད་ནང་ནས་ཨང་གི་རེད་100%་ཨང་གོ། མ་ཚོ། ཞམ་ཐམས་ཅད་ང་རོ་རྒྱབ་འདུག་མི་ད་ཙེ་ད་གི་དུང་པ། དེ་ཁྱོད་ལྟོས་ད་ཡག་ཤི་རྗེས་ཚ་དུས་བར་གི་ཕ་འཇོན་བུ་འཇོན་སྣེ་ཅི་མེད་ཟེར། ཁྱོད་སེམས་ནང་འཇུ་འགོ་མེད་དུ་དགའ་ཡོད་ལེ་སྤྲོ་སོང་ལེ་ཅི་ངོ་ནས་གང་ཁྲི་པ་དེ་ལ་བཀའ་བརྒྱུད་ཟེར་དེ་འདྲའི་བཟོ་གི་མ་ཚ་སེམས་ནང་ཤོག་མི་ཉན། དང་ཁྱོད་སེམས་ནང་དང་འདན་རྒྱོ། ང་ཕངས་དེ་ནི་ངའི་སྒོར་མོ་500་ཅ་ལག་རི་ང་མ་ཅི་ཆོག་ཉོ་སྐབས། ཨ་ལ། བོད་ཉི་མ་ལོ་ཚོ་སྐབས་ཁྱོད་གོ་ཟི་དགའ་ན་གོ་ཟི། ཨོ་ཡེ་མེད་ཀྱི་རོ་དགའ་ན་ཡེ་མེད་ཀྱི་རོ་ཁྱོད་འདི་དགའ་རྫོས་རྫོས་ཤོག་དུ་ངས་ཁྱོད་སྒོར་མོ་500་ད་ཕུ་སུག་བལྟས་དེ་ནི་ད་སྒོར་མོ་500་ཁ་རེད་རྫོས་དགོས་ཟི་ཉོ་སྐབས། གོ་ཟི་སྒོར་མོ་དགོས་རྫོས་མ་ར་དུ་ཆ་འདུག་ལ་ངོ་གང་ལོ་ལ་གོ་ཟི་འོ་མ་ངོ་ཤེས། དེ་ནང་ལ་ཀྱི་རོ་གོན་གྱི་ཁ་ཁུ་ན་ནས་དེ་ནི་ཤ་ཟི་ཤི་ཟི་ར་ཀྱི་རོ་དགོས་རེད་དེ་ཚོ་ཉོ་སྐབས། 2000་རྫོས་འདི་ཧྲུན་ཡིན། 2000་ཆི་རེད་ཆི་རེད་ཀྱང་། མ་ཚོ་ང་ས་ཅི་བོད་ནང་ང་ཤར་ད་རྒྱ་རོ་རྒྱ་མ་ད་ཏག་ཏག་ས་ཅི་ལས་ཧྲ་ཁེ་མ་ད་དོ་གོ་ང་ཨ་ཅི་ཛ་བ་ལ་དོ་གོ་འདོ་གོ་ཟུ་ཉི་ཁེ་བདེན་པ་ཁུ་པ་ཡིན་ས་ཁེ་ཁེ་མ་ད་སེམས་ར་མི་ད་ཅི་དོ་དོ་ད་ད་ད། གསར་འགྱུར་ལེན་ཞིག་གསར་འགྱུར་ལེན་ཞིག་གསར་འགྱུར་ལེན་ཞིག་རྗེས་རྗེས་ལ། ད་བོད་ཉི་མ་ལོ་ཚོ་ཨ་ཡེ་མི་རྗེས་ཡ་རྒྱ་དང་ང་ཅི་མ་ཚོ་ར་མ་རྫོགས་སུ་ཚོང་། ད་ང་བོད་ཡིན་བོད་ང་ཐང་ཅིག་གི་ཁྲོ་ལྷོ་ཞིག་ཐིག་གོ། ཁྱེད་ཅག་གཉིས་དང་བའི་གོ་ལ་ཨེ། ཁྱོད་ཟ་རུ་བྲག་ལས་ད་ཚོད་དེ་ནམ་ཐམས་ཅད་ཀི་ནས་ལ་ཡོ་ཟོ་རེ་ཡོང་ཁྱེད་ཚོ་མ་ཁྱོད་ད་དེ་ཕི་ཁི་རྒྱལ་གི་པ་རེ་ནི་ཟ་རུ་ད་རང་ནམ་ཟ་རུ་བཙེམ་གི་ཚོད་དེ་ན་ཅི་ད། ན་ཡོད་དོ། དེ་ཚོད་དེ་ད་ངས་ཚོ་ཡོ་ཟོ་བཙུན་ཐུང་དེ་ཚོ་ལས་གི་གི། ཨོ་ད་ང་གཉིས་ཡོ་ཟོ་མི་བརྗེད། ད་ང་གཉིས་ཡོ་ཟོ་མི་བརྗེད། ན་གཉིས་ཡོ་ཟོ་དེ་ཁོ་རུ་ཡོང་ཆོག་ཡོད་ན་འདྲ་ལྷ་ཆོག་ཡོད་ན་འདྲ་ཆོག་ང་ཤོག་ཚ་ལེ་རེ་རེ་ལེ། དེ་ལྟ་ན་ཕ་ཡོ་དེ་དོན་དག་དེ་སོང་རྒྱ་དང་བདུན་པ་ནི་ཆོག་ང་ཤི་ཡོང་སེ། ད་དོ་དགོང་ང་གཉིས་ཕི་ཁེ་རྗེས། ལུ་པོ་གཞུང་བདག་གི་ཐད་ནས་ང་གཉིས་ཁྲིམས་ཕ་སྤྲད་རེས་བཟོ། ཅི་རེད་བཟོ། ལུས་པོ་སྦྱོང་བརྡར་ཐེན་ཁྲིན་ཧྥ་ཀྲི་རེད་བཟོ། ལུས་པོ་སྦྱོང་བརྡར་ཆི་ནི་དགོས་ལ་ག་ལུས་པོ་སྦྱོང་བརྡར་ད་ང་ལུས་པོ་སྦྱོང་བརྡར་ལུས་པོ་འཕྲོད་བསྟེན་བཟོ་གིན་ད་ང་འོང་དགེ་རྒན་ཆེན་པོ་རེད་ཚར་རེད། བོད་ཉི་མ་ལོ་ཚོ་གོ་ཟི་དེ་གོན་ལོ་མ་རེད། ཆ་ཆེན་མ། ཆ་ཆེན་མ་སྤྱི་ཚོགས་གོ་ཟི་གོན་འོང་འགྲོ་གི་ལེ་རེད། དུས་རབས་ཀྱི་ སྤྱི་ཚོགས་གོ་ཟི་གོན་འགྲོ་དུས། ཆ་ཆེན་མ་དུས་རབས་ཀྱི་གོ་ཟི་ཟེར། དུས་རབས་ཀྱི་གོ་ཟི། དུས་རབས་གོ་ཟི་བཟོ་དུས། དེ་ནས་ནང་བུ་ཚོས་གོན། མི་ཚེ་ལ་རྒྱལ་མི་བའི་རྒན་ད་དེ་རྫ་ཡི་ཚི་ཆི་བའི་ང་ནང་བུ་གོན་དུ་མི་འདྲ་ད་ནི་མགོ་ཕུ་བ་འོང་འདུག་གང་དེ་ན། ཁྱོད་མ་རྩ་ཡང་ལོང་མི་ཕོད་ཟེར་ཤ་ར་མར་ཤེས་ཀྱི་རེད་དེར་ཁྱོད། དེ་ཁྱོད་འདུག་དགུ་རྫུ་ཚ་ལ་ཡིན་དེ་ར་དྲ་རྒྱ་ཁ་ང་ཡ་དེ་རེད། རྫ་ཆི་ཙེ་རེད་དེ་མེ་ཨའོ་ཆི་རེད་དེ་ན་ཅི་ཇོ་ལིག་ཉ། དེ་དེ་ཕ་བོད་ད་ལྟ་གོ་ཟི་ཚུལ་བཞེས་ཤོག་ཨ་རེ་ཕ་བོད་འདུག་ང་རྒྱ་ཆེ་བས་ནི། འོ་འོ་འོ། ཨ་མ་མ་རྒྱ་ཆེ་བས་འདུག་ཟེར་ཚེ་ལ་དོད་རེ་བཙོང་མེད། དོད་དེ་བཙོང་མི་འདུག་ཁྱོད་དེ་ནང་དུ་ན་ཅིག་གན་དེ་ཁོ་ཁོ་རེ་གཏོང་མ། འགྲོ་བ་ཤོག་རེད་ཨེ་རེ་གང་ནས། ཨོ་ཨོ། དེ་ཁྱོད་དུ་བོད་ཉི་མ་ལོ་ཚོ་ད་ལྟ་དུས་རབས་ཀྱི་བུ་མོ་ཚང་མ་དེ་འདྲ་གན་འགྲོ་དེ་རེད་དེ། དེ་དེ་ང་དུས་རབས་བུ་མོ་འདྲ་ལས་མ་ཚད་ང་དགའ་གི་རེད་ཤི་ཅག་ད་འོ་འདྲ་ཅི་མོ་ན་རེ་ནི་རེ་འདི་ཤེས་ཆུང་ཆུང་སྡོད་ས་དུས་ཚོད་བར་འདི་ད་བོད་ཉི་མ་ལོ་ཚོ། བོད་ཉི་མ་ལོ་ཚོ་ད་དེ་དེ་དེ་རྒྱ་མ་བོད་ངས་རྒྱ་ཆེ་བས་ཀྱི་མི་རྒྱ་ཡ་ཁུ་ཚེ་ལྷ་འབེ་སི་རྒྱ་མ་ཉོ། དེ་ནི། འབེ་ན་འབེ་ས་དང་འབེ་ས་དང་འབེ་ས་དང་། སྐྱེས་པ་ཁྱེད་ནི་ཁྱེད་ར་རྒྱ་འོང་ཆོག་ལེ་རེད། སྐྱེས་པ་ཁྱེད་རྒྱལ་མི་དགོས་བུ་མོ་སྐྱེས་པ་ཁྱེད་རྒྱལ་རང་རེད། ཨ་ཡོ། དེ་ནས་ནི་མོ་དེ་ནས་ནི་རྒྱ་དེ་ཙམ་མ་ཁོ་རེ་རེ་ཁེར་ཁ་རྒྱ་འོང་དེ་ནི་ཅི་ཡང་མི་ཚེ་ཟེར་ར་ང་སོང་ཉེ། ངའི་ཚོགས་ཡོད་ནང་གི་མ་སྐྱེར་མ་རྒྱོག་འདི་ཚོ་ཀྲུང་ཡ་ཁོ་ཕུ་ག་ཡ་ཉང་སྐྱེར་མ་མ་དེ་གོ་ཟི་གན་དུ་ལ་རེའོ། སྐྱེར་མ་ཚོ་གོ་ཟི་ནས་ཅི་མ་གོན། རོ་ཡ་ལོང་སྐྱེར་མ་རྒྱོག་དུ་ཚོ་དུ་དེ་འདྲ་རེའོ། བོད་ཉི་མ་ལོ་ཚོ་རེད། རོ་ཡ་ལོང་རྒྱོག་དེ་སྐྱེར་མ་རྒྱོག་དེ་ཚོ་ཕུ་ནི་མ་ཉ་ཅི་རྒྱོག་འདི་དེ་རེ་ཚོ་ལེ་རེ་སྐྱེར་མ་ཚོ་དུ། ད་དེ་དེ་མི་རྒྱབ་གི་ཡོད་གི། ད་དེ་མི་ཆི་རྒྱབ་གི་ད་ན་ཆི་ཁྱོད་ཁྱོད་ཕང་དེ། ད་ངས་དེ་གོན་ཁྱོད་ཁྱོད་བདེ་མོ་མ་བྱས་ན་བཟོ་ཅི་ལས་མ་མེད་ན་ཧྥུ་ཀྲན་ར་རྩེ་ཅི་མེད་ན་སྟོན་ཅི་རྩེ་ཅི་དེ་མི་ཚོ་བཟོ་གི་མ། མི་མ་གི་ང་ཅེར་མི་གི་གེ་ཨ་དེ་ཚོ་ང་རྒྱ་ཆེ་བའི་སྒོ་ལས་ཚུར་ཅི་ཡང་མི་ཚེ་ཟེར་ར་ཚེར་བའི་འདང་གི་མི་ཟེར་གི་ཅག་རུང་། ཁྱོད་རྒྱ་ཆེ་མ་རྩ་བས་མ་ཉོན་ནི། ཨ་ཧ། དེ་འདྲ་ཡང་། དེ་ཁྱོད་ང་གཉིས་ལུག་ངོ་ཤེས་ནི་ལུག་ཐུ་ར་ཡ། དེ་ཚེ་ཁྱོད་ང་གཉིས་ཕི་ཁེ་ཁྱེད་ཚོ་རྒྱབ་མྱོང་། དྲ་རོགས་མཉམ་པོས་ཁྱེད་ཚོ་འགྲོ་མྱོང་། དེ་ཚེ་ཁྱོད་ང་ཉིན་ཚ་རྒྱ་ཆེ་བས་ད་ར་ཉོ་ནི་ཉོ་མ་རྒྱ་ཆེ་རྒྱ་ཉོ་མ་ངས་བཟོ་མ་ཉོ། དྲན་མ་དུ་ངས་མི་དྲན་རོགས། དྲན་ས་མི་ད་ཁྱོད་དེ་རྗེས་ཙམ་མོ་མ་རོ་ས་ད། རྗེས་ཙམ་མོ་མ་རོ་རེད་ལ། འོ་ས་ད་ཁྱོད་དེ། ངས་བཟོ་མ་ཉོ་ཨ་ཅེ་རྒྱ་ཆེ་གི་དེ་བཟོ་མ་ཉོ། ད་ཅི་རྒྱན་ཡིན་དེ། ཁྱོད་ལ་ན་ཉེ་ཤམ་པ་ཨ་རི་འདྲ་རོ། ཨམ་ཐུང་མོ་རེ་བོད་ཆས་རྒྱུ་རེ་བོད་ཀྱི་རྩ་ལོ་ཏྲ་རེ། ད་ལོ་ན་ཉེ་ཁྱོད་ཁྱོད་ཁ་མ་ལྷ་ན་སུ་ཚོགས་ཀྱི་འགྲོ་ལོ་འགྲོ་བས་འདི་མི་ད་ཁྱོད་ལ་ཆེ། ཉི་མ་རྒྱ་ལ་རྩ་ལོ་ཏྲི། དེ་པོ་འདྲ་རྒྱང་གི་ན་ཅི་ཡ་རྒྱུ་རེ་ཙེ་རེ་གོང་ཁྲོ་པ་དེ་དེ་ཀོ་ང་གོང་ཁྲོ་པ་དེ་ཁེ། ཧྥན་སུ་ཙུ་གོ་ཤོ་ནི་སུ་ཙུ་གོ་ཤོ་ནི་རོ་ཛོར་ཅི་ད་རྒྱ་མི་ཉོ་ཅ་རེ་མི་ཛན་ཅི་ཆི་པི། ང་ཁོ་ད་ག་ཏྲ་ལེ་བ་ལེ་དེ་ཀོ་ཁོ་འཇིག་རྟེན་གྲོང་ང་ཁོ་ཨ་རྒྱ་ཀ་བཟང་འདྲ་རྒྱ་མཚོ་འདྲ་རྫོང་འདུག་ཅི། ཁྱེད་རྒྱབ་དང་སྣང་འགྲོ་བཀྲམ་རྩེ་རྩེ་མོ་རྩེ་རེད། ཉི་མ་རྒྱ་ལ་རྩ་ལོ་བརྒྱད་དགུ་ན་རུ་ཅི་འགྲིག་ཆ་ཆེན་རྫོང་གི་རེད། སྐྲ་ནི་རྫུན་མ་རེད། བོད་ཉི་མ་ལོ་ཚོ། དེ་ཡག་ཆུང་ཆོག་གོན་དེ་ཡག་ཆུང་ཆོག་གོན། ང་ཤི་ལ་ག་ཏག་ཁ་ལ་འགྲོ་དུས་རྒྱ་ཤིང་བཟོ་ཉི་ཚེ་གླུ་ལེན་མ་ཉོ། ལ། བོད་ཉི་མ་ལོ་ཚོ་མ་ཉོ། མི་མོ་སེ་འགྲོ་དུས་ཁ་ཏོ་མི་མོ་སེ་འགྲོ་དུས་ལྷ་ས་ནི་བྲག་ཕུག་ཁ། མདོ་དབུས་ཁམས་གསུམ་གི་མྱི་དེ་ཡོད་རེད་དེ། ལྷ་ས་ཁ་ཚོ་ཡིན་དུས་ཚོང་ཁང་ཁ་ནས། བོད་ཉི་མ་ལོ་ཚོ་བན་ཧོང་རིན་པོ་མ་དེ་དུ་བོད་ཤི་དེ་ཕུ་བོད་མ་ཞིག་ཁྱོད་ཕུ་ལ་སོ་ཀྱེ་དགའ་ས་ཀྱེ་ཅི་སང་། ནང་རྒྱུ་ཁྱི་ནང་ལ་འདོད་རྩེད་མོ་ཁང་ཚ་ཚོ་འདོད་འདོད་ཁྱི་ནང་བཟའ་སང་ཨ་ཉོ་ནང་ཉོ་ལ་འདོད་འདོད་འདོད། ཅི་ཤེས་རེ་ཤེས་ཆེ་རྒྱ་དེ་ན། སྟབས་བདེ་བདེ་ཆེ་རེད། བོད་ཆས་ཟེར་གྱི་དེ་བོད་ཆས་ཟེར་གྱི་དེ་མི་མང་སྔ་སོ་ལ་འགྲོ་དེ་ཡིན་གཅིག་མིན་གཉིས་དར་འཕེལ་གཏོང་དགོས་ཀྱི་དེ་གལ་ཆེན་པོ་རེད། ང་ཤ་ལ་ཉིན་མོ་སྔ་སོ་འགྲོ་དེ་རྒྱ་ཆེ་ཆུང་ཆུང་སོ་འགྲོ་དེ་སོང་གི་ལས་ཁྱོད་རེ་ཞུ་ལས་དཀོན་པོ་ནང་ནས་དཀོན་པོ་རེད། རེད་མ་བཟོ་རེད་མ་བཟོ་དེ་ཚོ་རྫས་ད་ལོ་རྒྱལ་རེད། བོད་ཤི་ལྟ་རེད། བོད་ཧང་གོན་རེད། ཧང་ང་རྒྱ་ཧང་གོན་བོད་འགྲོ་ན་ད་བདེ་ཆེ་དེ་དེ་ཆེ་ཆུ་ཅིང་གི་དྲན་བོད་ཧང་དེ་སོག་ནི་སོག་ཚེ་ནི་ཚེ་དེ་གོན་བོད་འགྲོ་ལེ། དེ་ལ་སོ་དེ་ནང་ཡོང་ལ་ག་འདྲ་བ་དེ་ཚེ་རེད། ཨ་ཅི་ང་ངོ་ཚེར་གི་རྒྱ་ཆེ་ཚེར་ཚེར་རྒྱ་ནི་མ་ཉམ་ཁེམ་རྒྱ་མ་ཉམ་མ་ཉམ། ད་ཕི་ཀེ་ཆུང་ཆུང་རྒྱ་ང་འགྲོ་གི་དུས་ཚོད་མེད། ཡ་ཡ་རྒྱ་རྒྱ་རྒྱ་ངས་ཉན་ཆི་རྒྱ་ནི་རྒྱ། ཡ་ཁར་ཤི། བོད་ཉི་མ་ལོ་ཚོ་ཁྲིམས་ཕ་ཡོད་གི་ཟིག་ཕ་སྤྲད་དེ་རྒྱུན་འཁོར་ད་ཅི་ཐུབ་ན་ནར་ནར་བཤད་གི་ཁར་དུས་ཚོད་འཕྲོ་བརླག་སྐྲ་ཤོད་དུ་མ། རྐང་མདའ་ནང་ཁ་བྱེད་གི་ཟིག་བོད་ཉི་མ་ཨ་ལོ་ཚོ། ལྟ་ཞིག་ཕི་ཀེ་རྒྱ་ནི་ཡོ་ཟོ་ཤུགས་ས་ཚེ་ལས་ལས་ངན་ཕ་འདི། ཉི་མ་ཨ་ལོ་ཚོ་བཀའ་དྲིན་ཆེ་རྒན། ལ་དོ་ཆུ་ཀ་བཀའ་དྲིན་ཆེ་བཀའ་དྲིན་ཆེ་རྒན་སྐུ་ཚེ་རིང་ཅིག་ཡག་ཤོས་ཡག་ཤོས། ད་རྒན་ཁྱོད་རང་དོ་དགོང་ཧྥུན་སི་རྒྱ་གྲགས་ཚ་ཅིག་མང་ཡོད་ས་རེད། མ་བརྗེད་མ་བརྗེད་མ་བརྗེད་པུ་ཧྲི་ཏ་ཤི་ཕི་ཀེ། ཏ་ཤི་ཕི་ཀེ་རྗེས་སུ་ཡོད་ལེ་མ་རེད་སོན་རྫོང་། ངས་ཁྱོད་ཉིད་ཚ་ཡི་ས་གི་དྲན་ཞུ། ཏ་ཤི་ཕི་ཀེ་རྗེས་སུ་ཡོད་ལེ་མ་རེད་ཡོ་ཟོ་རྗེས་སུ་ཡོད་ལེ་མ་རེད་འོ། ཉི་མ་ཨ་ལོ་ཚོ་རྗེས་སུ་ཡོད་ལེ་མ་རེད་མ་བརྗེད་མ་ཚ། དེ་མེད་ཁྲིམས་ཕ་ཆེ་སྤྲེལ་ཕུན་འགྲོ་ལ་ཆགས་གི་རེད་ད་ཤི་སེ་སེ་ཏ་རི་སྤྲང་མོ་མ་བརྗེད། མ་བརྗེད་མ་བརྗེད། དེ་འདི་ཀོང་ཀྲོ་བང་ཡིན་བང་བང་སང་དེ་འདི་ཀོང་ཀྲོ་ཆུང་དུ་མ་བང་ཡིན་བང་བང་སང་དེ་འདི་ཀོང་ཀྲོ་ཆ་ཤི་ཤི་ཉི་མ། ཉི་མ་ཨ་ལོ་ཚོང་། བང་ཡིན་བང་བང་སང་དེ་འདི་ཀོང་ཀྲོ་ཆ་ཆུང་དུ་མ་ཤི་ཤི་ཉི་མ། ས་འདི་གངས་དཀར་རི་བོའི་རྩེ་ནས། ཡུལ་འདི་རྨ་བྱ་སྤང་ར་མདའ་ནས་ཡིན། དེ་འདི་ཀོང་ཀྲོ་དེ་འདི་ཀོང་ཀྲོ་ཆུང་དུ་མ་ཤི་ཤི་ཉི་མ། ལས་ཤི་ཆེ་ཡ་མ་བརྗེད་ལས་ཤི་ཆེ་ཡ་མ་བརྗེད་ཁྱིམ་ནང་པ་བརྗེད་དགོས་ལེ་མ་རེད། 30个小心心། 小心心 30个小心心 ཆུང་དུ་མ་པུ་ཐུང་དུ་པུ་ཐུང་དུ་ 30个小心心 མི་རེ་རེ་གི་小心心 རེ་རེ་ཁྱིམ་ནང་པ་མི་རེ་རེ་གི་小心心 རེ་རེ། གང་ཤེས་མི་འདུག་ཆུ་ལ། 谢谢谢谢谢谢 ཆུ་ལ་谢谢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  རྒན་ཕུར་བུ་བསམ་འགྲུབ། 欢迎欢迎 ད་ནི་དོ་དགོང་ཅི། ཡོ་ཟོ་དེ་ཅི་རྒྱ་ཡིན་ན་ནི་ཨ་ཡེ་ཡང་ཉིད་དགའ་ལྟོས་ས་བོད་ཉི་མ་ཨ་ལོ་ཚོང་ས། ངས་ཚི་ལྟ་ཀ་ཐང་ཆེ་ཅི་བཙལ་ད། བོད་ཉི་མ། ཞོ་ཤིང་ང་ཞོ་ཤིང་ང་ཅ་རུ། ཞོ་ཤིང་ང་འཕེལ་རྒྱས་ཞོ་ཤིང་ང་ཡི་ར་ཡང་ཞོ་ཤིང་མི་འདྲི་ཞོ་ཤིང་རེ་རེ་ཅ་རུ་མ་ཚི་རིང་གི་རེ་ཞོ་ཤིང་ང་། ཞོ་ཤིང་ང་ཡོ། ཨ་མ་མ། ཅི་ཡོད་ལེ་མ་ཡི་ད། མི་ད་དེ་མི་ད་ཁྱོད་ཕོ་བན་རེད་སོང་ད་ཅ་ཅ་ཅ་ཐོབ། ཡ་ད་ཁྱོད་ཤིང་ཡེ་ཅ་རུ་མ་ཨོ་ཡ་ད་ཁྱོད་ཤིང་བོད་ཉི་མ་ལོ་ཚོ་ཡོ་ཟོ་རྗེ་ཚོ་ཉོ་འོང་ལེ་རེ་ཁྱོད། ཉོ་མང་གི་ཡ་ཁྱེད་ཅི་རྫོ་ཤེས་མ་དྲན་གི་བཀྲ་ཤིས་ཀྱི་ཞོ་ཤིང་ཉེ་ད་ཞོ་ཤིང་ཉེ་ཞོ་ཤིང་ཉེ་ཞོ་ཤིང་ཉེ་ཅ་རུ་མ་ཅ་མ་རེད་མི་ཅི་ཡོ་ཟོ་རྗེ་ཕོད་རེད་ཇོ་ཡི་ཡིན་ནོ། ལེན་གི་རེ་ཞོ་ཤིང་རྫོ་ཤེས་མ་བཀྲ་ཤིས་ཀྱི་ལེན་གི་རེ་ཞོ་ཤིང་ལེན་གི་རེ་ཞོ་ཤིང་། མི་ཉན་ཞོ་ཤིང་། རྫོ་ཤེས་མ་བཀྲ་ཤིས་ཀྱི་རྫོ་དེ་མི་ད་དེ། ཨོ་ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཡང་གི། རྫོ་ཤེས་མ་བཀྲ་ཤིས་ཀྱི་རྫོ་ཤེས་མ། བཀྲ་ཤིས་ཀྱི་ནར་ཅིག་དང་། ཐ་ན་མ་བཟུང་བཟུང་འདུག་ར་ཅིག་བསྟན་གནས་དེ་ན། ཉི་མ་ལ་ཚ། གནས་དང་གྱུར་དང་། དོན་དག་ངོ་མ་བཟུང་པ་ཅི་ཟེར་ཅི་ཞིག་འཛོམས་ལེ་ཁ། སྣ་ཕུ་འདི་ལྟོས་དུ་ངས་ང་འཇུག་བྱོས་སང་གི་བོད་ཉི་མ་ལ་ཚ་པའི་ཉི་ཏང་ཁ་ཡི་ཤེས་ས་སོང་གི་ཟིག་ངས་འདུག་ཡེ་མ་ཁྱོད་མ་ངོ་མ་ད་རྫོང་རུ་ན་ཅི་དེ་ཆི་ཚོ་ལ་ཁྱོད་ང་ངན་འཇུག་བཀྲ་ལེ་འོ་ནི་ང་འགྲོ་སེམས་ཅི་གོ་འགྲོ་པ་དེ་ན་རེ་ང་གི་སྣ་འདི་རྫོང་སྣ་ཟེར་རེ་ཁྱོད་གི་སྣ་དེ་ངན་སྣ་ཟེར་རེ་རེ་གོ། བོད་ཉི་མ་ཁྱོད་སྣ་འདི་རེད་ག་དེ། ངན་སྣ་རེད་ཁྱོད་སྣ་ངན་སྣ། ང་རྒྱལ་སྤྲོ་མོ་ཡིན་ང་སྣ་སུ་ད་ལ་བའི་ཧམ་སྣ་ནོ་ཁྱོད་སྣ་ཧམ་སྣ་ཧམ་སྣ་ཛོ་ལེ་ཧམ་སྣ། ཧམ་སྣ། ཧམ་སྣ་ཧམ་སྣ་ད། བོད་ཉི་མ་ལོ་ཚོ། ཁྱོད་སྣ་ངི་མ་ཅི་ཆུ་ཟོ་རི་མི་གཙོ་བོ་ཞིག་ཟོ་དེ་མི་ལས་ངན་པ་སྤྲོ་མོ་ཡོད་ས་གི་ཉི་ད་ཁ་ཡི་ཤེས་ས་ད། ཟས་ཀྱི་ལོང་ནི་སྤྲང་མོ་ཆོས་སང་ཟོ་དུ་བོད་ཉི་མ། ད་ཆ་ད་གི་ཀ་རི་ཆི་ཚེ་རིང་གི་ཀ་རི་ཆི་ཀ་རི་ཆི་ག་གི་ཡང་རྫོ་ཤེས་མ་བཀྲ་ཤིས་ཀྱི་ཟེར་ལ་ད་མ་འཇོ་ད་མ་འཇོ་ད་མ་འཇོ་ད་ད་མ་རྗེ་རྒྱ་རྫོ་མི་ཤེས་དུ་ཅོ་རེད་ད་བོད་ཉི་མ་ལོ། ད་ལ་ཆ་ཁ་རེད་དེ་རེད་ང་ཀ་རི་ཆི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 ་མ་འཇོ་སོང་ལེ་ད་རི་ཆི་ཆོ། དེ་རེད་ལོ་བརྒྱ་ལ་མེད་ཀྱང་བཀའ་དྲིན་ཆེ་བཀའ་དྲིན་ཆེ་ཚང་མ་ཉོན་ཅིག་ཏུ་ཁྱོད་ཚོ་ཅི་རེ་བཟོ་ཐུབ་ས་བཀའ་དྲིན་ཆེ། གང་ཤེས་བྱུང་དེ་རྩལ་དུ་སོང་ལ་དེ་རུ་ཆི་ཆོ་རེད་དེ་རེད་ད་འོ་ད་མ་བརྗེད། ད་ཡང་འབད་ས། བཀའ་དྲིན་ཆེ་རྒན་ཕ་བུ་ཚང་འགྲོ་སོང་ལ་དེ་རུ་ཆི་ཆོ་མ་བརྗེད་མ་བརྗེད་ཤེས་མི་རྣམ་པ་ཁེ་དེ་རུ་བོད་ཉི་མ་ལོ་ཚོ་བརྗེད་གི་མ། ཡོ་བཟོ་ནི་རྒྱ་ཡེ་ལེ་མ་རེད་དེ་ཅི་ཐུ་རྒྱ་མ་ཅི་ཅི་རེད་ད། ད་དེ་འདི་ཤེས་སི་ཟི་ད་རེད་སྤྲང་མོ་རྒྱ་མ་རྒྱ་ཅི་ས་མ་གི་བོད་ཉི་མ་ལོ་ཚོ། སོང་རྒྱ་དང་རྒྱ་བ་ནི་ངའི་ཡོ་བཟོ་ནང་ཤོག་དེ་ཁུ་ཀ་ཁུ་རོ། རྒྱལ་ཟླ་བདུན་པ་ནང་འཛུལ་དེ་ཡ་ཀང་ཀང་། ཨོ་རྒྱལ་ཟླ་བདུན་པ་ནང་། ཀང་ཀང་། ཀི་ཙེ་ན་ང་ཨང་གུ་དེ་ཀོ་ཁྱོད་ཁ་པར་ཉོ་རོགས་ཅེམ་སོང་ངས་ཡ་ཁ་འགྲོ་རོགས་ཁྱོད་ཤི་རེད་ཅི། ཡ། ཁ་པར་ངས་མི་ལ་ཡོང་སུ་འགྲོ་གི་མ་ར་ན་ཅི་མ་བ་ཁྱོད་ངོ་མ་ཐོག་ངས་དེ་རེད་ལེ་མི་ཚིག་མ་བརྗེད་མ་བརྗེད་གྲོགས་རྒན་མ་བརྗེད་མ་བརྗེད། 不用上不用上够了够了兄弟。不用上。你妈了不用上。不用上。དེ་འདྲའི་关注兄弟吧。ལྷ་རྡོ་ཆོས་དགའ་རྒན་ལྷ་རྡོ་ཆོས་དགའ་ལ་ཚང་མ་གི་དོ་ཁུར་ཅིག་བྱེད་རོགས། ལྷ་རྡོ་ཆོས་དགའ་རེ་ཡིན་ན། བོད་ལ་སྟབས་བདེ་བཙོང་མི་དེ་རེད། བོད་ལ་སྟབས་བདེ་བཙོང་མི་གྲྭ་བ་དེ་རེད། འོ་ཡ་རྒན་པ་ཤི་གི་རེད་མ་གཏོགས་རྒན་ཁོ་རང་རྒས་གི་མ་རེད། ཤེས་མི་རྣམ་པ་རྒན་པ་ཤི་གི་རེད། བོད་ལ་སྟབས་བདེ་ཡག་པོ་དེ་འདྲ་བཙོང་རྒྱུ་ཡོད་རེད། སྐུ་རགས་ཅན་མི་དགོས་ལེ། སྐུ་རགས་ཅན་པའི་སྐབས་སུ་རུས་པ་མི་དགོས་ལེ། རྒྱུ་སྤུས་ཡག་པོ་རིན་གོང་བདེ་པོ། དེ་ནས་བ་ར་འཇམ་དབྱངས་རེ་ཡིན་ན་ཁྲིན་ཁོན་ནད་ཀྱི་སྦི་རག་དང་སྦི་འདྲ་ལ། ཚོང་ཚ་འདེབས་སོང་མི་ཡོད་ན། ཆབ་མདོ་གྲོང་ཁྱེར་ཁ་བོ་ལ་རྫོང་ཁག་11་ཡོད་རེད། རྫོང་ཁག་11་གི་ནང་ནས་ད་རྫོང་ཁག་བཞི་ལྔ་ཅིག་འདུག་ཚར་ཡོད་ས་རེད། མ་འཁྲུངས་པ་རྫོང་ཁག་ཐམས་ཅད་ག་ལ་ག་འདྲ་འདུག་ཡོད་མ་རེད། རྫོང་ཁྱོད་རང་ག་ཁྱེད་རྣམ་པ་གི་ཕ་སྐད་ཆ་དྲི་ཆོག་རེད། ཁྲིན་ཁོན་ནད་ཀྱི་སྦི་རག་དང་སྦི་འདྲ་རེ་ཡིན་ན། དེ་ནས་ང་ཚོ་ཀྲུང་གོ་གི་མི་སྐད་གྲགས་ཆེན་པོ་ལུའུ་ཏེ་ཧྭ་ཟེར་སྣ་མི་འགུལ་འགུལ་རེད་བསྡད་མི་ཡོད་རེད་ལ། དེ་གི་ཕི་བརྡ་ཆ་བཟོ་ལེ་ཟེར་གི་དེ་འདྲ་གི་རྒྱུ་སྤུས་ཡག་པོ་ཅིག་ཡོད་ལེ་རེད། ཁྱེད་མི་རྣམ་པ། ཧ་ལས་པ་གི་སྦི་རག་འདི་གི་བྲོ་བ་དང་སྦི་རག་འདི་གི་ཅི་ཟེར་གི་རེད། མགོ་མི་ན་རྒྱུ། དེ་ནས་སྐེ་ཚེ་མཁལ་མ་ལ་རྗེས་མི་འགྲོ་རྒྱུ། ད་ལྟ་སོགས་ལ་གྲུབ་པ་ངོ་ནས་ཞིབ་འཇུག་དྲང་མོ་ཞིག་དགོས་ཟེར་རེད་ཟེར། སྦི་རག་འདི་གི་ལོ་རྒྱུས་ར་ཡིན་ན་ད་ཁོ་རེ་མི་ལོ་40་40་ཙམ་ཅིག་གི་ལོ་རྒྱུས་ཡོད་དེ་ཟེར་གི་ཤེས་མི་རྣམ་པ། ད་ལྟ་ད་ལོ་ན་ནིང་ཐོན་རྫས་གསར་པ་གསར་པ་རྐྱང་རྐྱང་བཟོ་ཚོད་རེད་ལེ། ཐོན་རྫས་རྙིང་པ་དེ་ཚོ་རྒྱུན་འཛིན་བཟོ་རྒྱུ་ཚེ་ན་རྙིང་པ་དེ་ཚོ་ཁོ་རེ་རྒྱག་ཟེར་ན་老牌子རེད་དེ་ལ་老牌子། འོ་དེ་འདྲའི་རེད། དེ་ནས་ཅ་རིན་གསུམ་པ་དེ་རེ་ཡིན་ན་ངེད་ཚོ་གནས་ཆུང་ཉི་མ་ལྷ་ས་ལ་ས་དང་ཁང་པ་ཕ་ཉོ་ཚུར་ཚོང་བཟོ་དགོས་མི་ཨེ་ཡོད། ས་ཁང་པ་ཕ་བཙོང་དྲན་མི་ཚུར་ཉོ་དྲན་མི་ཡོད་ན། གྲོགས་པོ་ཁོ་ལ་འབྲེལ་བ་བྱེད་དོ། གཟུགས་པོ་འཕྲོད་བསྟེན་གྱི་ཕྱོགས་ལ་དགའ་ཕྱོགས་ཡོད་མི་མི་གཅིག་དང་ཚོང་ལས་ཀྱི་ཕྱོགས་ལ་དགའ་ཕྱོགས་ཡོད་མི་མི་བོ་གཅིག་ཆགས་བསྡད་ཡོད་རེད། ཅ་རིན་གསུམ་པ་དེ་མི་50་གི་关注བྱེད་དགོས་རོགས། ཚེ་བེ་མོ་ལ་མི་50་གི 关注བྱེད་དགོས་རོགས། ཨ་ཧྲོ་ཡི་ལ་མི་50་གི 关注བྱེད་དགོས་རོགས་ཤེས་མི་རྣམ་པ། རྒན་ཕུར་བུ་བསམ་གྲུབ་ལ་མི་30་གི 关注བྱེད་དགོས་རོགས། ལོ་མ་ལ་མི་30་གི 关注བྱེད་དགོས་རོགས་ཤེས་མི་རྣམ་པ། ད་ལས་བྱེད་བརྗེད་མི་དགོས་གྲོགས་རྒན། ད་ལས་བྱེད་མ་བརྗེད་ལས་བྱེད་མ་བརྗེད། ཨ་ཉོ་ནང་སྣག་ཚ་དེ་ད་ཅི་ཡོད་ལེ་མ་འདི་སོགས་བྲིས་ཀ་ལ་བོད་ཉི་མ་ཨ་ལོ་ཚོང་ཡོད་ལེ་མ་རེད། འོ་ཡ། ད་སང་ཉིན་ད་ཨོ་ཅོ་གུ་འགྲོ་པ་དེ་ཅོ་སང་ཉིན་ང་དེ་རིང་ཆུ་ཚོད་9་པ་སྟེང་ད་གཟོད་དུ་ཁེ་པོ་བས་ཀྱི་རེད་མ་རེད་མི་སྲིད་ན་ཅི་ཧྲི་ལི་ཏྲ་ལེ་ངོ་མི་ཆོག་དེ་ནས་འགྲོ་མ་དེ་ཆེ་བས་ཁྱིམ་ད་ང་ཆུ་ཚོད་11་སྟེང་ང་བས་ཆུ་ཚོད་9་དེ་རེད། འདི་ཤི། ཁྱོད་ཀྱི་དོན་ཡིན་འགོ་པར་ངའི་པར་ཉི་མ་སང་ཡོད་ཁྱོད་ཁྲིམས་ཕ། ཨོ་ཡ། འགོ་པ་ཨེ། ཨོ། ཨོ་ཡ་ཁྱོད་པ་སྐད་འཕྲིན་ནང་ཚུགས་ཀི་ཤོག་ང་པ་སྐད་འཕྲིན་དོན་ཡིན་ནང་ནས་ག་འདི་དགའ་ས་དེ་ཚུར་ལོངས་ཅི་རུག་ཨོ་ཡ་ནོ་ལེ་ནི་མི་ཤེས་རོགས་ན་ཅི་མི་རོགས་རོགས། ཨོ་དེ་ནས་ངས་བཀའ་འོང་། ཨོ་བཀའ་ཤོག་ངས་པ་བཀའ་འོང་། ཨ་ཡ། བོད་ཉི་མ་ལོ་ཚང་ངས། འཇོན་ད་རྩེ་མི་རེད་མི་ཚེ་ངས་ཨ་ར་མི་ཤ་ནི་ཤ་ལུས་ཨ་ཇི་མི་ཡོད་ནི་ཡོད་ལུས་ཀྱི་མི་བཟོ་རེད་དེ་ངས་བོད་ཉི་མ་ལོ་ཚང་ཁྱོད། ཁྱོད་ཚེ་ངན་ནར། ཁྱོད་ངན་ནར་ཆུ་བསྡད་ཟེར་དེ་ངས་ཏོག་ཏོག་ཅིག་མ་བྱས་ནི་མ་རྩ་ལོ་ས་མི་གི། དེ་ལྟར་ན་དེ་དོ་ཉིན་དོ་འདི་ཚེ་འཇོལ་མ་ངེས་ཉེ། མ་ལ་ཅན། ཁྱོད་ཀྱིས་ཐོས་སོང་ད། འོ་ན་མི་ཚེ་རིང་ད་ང་ཐོས་སོང་ད། པར་ཀའོ་པར་ཉི་མ་སང་ཡོད་འགོ་པ། ཁམས་བཟང་གི། ང་ཚོའི་རེད་འདི་འདྲི་བཟོ་གི་མ། ཨོ་ཡ། ང་ཚོའི་རེད་འདི། ཡང་དགའ་དགའ་མ་འཇའ་ཡོན་རེད་ཚོའི་སྣང་བ་དོང་དོང་ར་ཚུལ་ཞིག་བརྫིས་ཟིན་ན། ཨོ་ཡ་ཡང་དགའ་དགའ་མ་འཇའ་ཡོན་རེད། ཨོ། ཡང་དགའ་དགའ་མ་འཇའ་ཡོན་རེད། ཅི་ཐམས་ཅད་ཟླ་རེ་རྡོ་རེ་དགོས་ཅི་བཟོ་དགོས་མ་རེད། ཉི་མ་ལ་ཚོ་འདི་མི་སྲིད། ག་ན་ཡོད་ཁྱོད་ཕ་ཡི་ག་ནས་རེད་ཟེར་གོ། ང་རོགས་བྱེད་ནི་རེད་གི། ཨོ་ཟེར་རོགས་བྱེད་རེད་ཤེས། ཁྱོད་འདི་རུ་ཡོད་ལེ་རེད་འོ། ན་ཡོད་དོ། འབུ་སྐད་འགྲོ་གི་རེད། འབུ་སྐད་ད་ལོ་རྩ་མ་ཐི་ད། དེ་ནས་ཨ་ན་ག་ཡོད་ལེ། ཅ་ལག་ཐུང་ས་རེད་ན་ལས་ཀ་བསྡད་ཡོད། ཡ་ཡ་ཡ། འདི་རུ་ཡག་སེང་ལ་སོང་ནོ་འདྲ་ཅི་ཡོད། འདི་རུ་ཨེ། ཨོ། ད་ག་ལེ་ག་ལེ་ཡོད་དགོས་རྒྱུ། ཨ་སུ་ལོ་ཅི་ཟེར་རེད། ཨ་སུ་ལོ་23། ག་ལེ་ག་ལེ་ཡོད་དགོས་རྒྱུ། ཨ་འདྲ་སྤྲང་མོ་དེ་འདྲ་བཟོ་གི་དེ་ཅི་ཟེར་སྟངས་རེད། དེ་ཁྱོད་རུ་པ་ས་ཡོད། རུ་པ་ས་མེད། ནང་རྒྱུ་དེ་ན་འདི་འདི་འདི་ཟ་མ་ཤ་ནི་ཟ་ལེ་འདི་ཁྱོད་ཁྱོད་རང་རང་བཟོ་ལེ། མཚམས་མཚམས་ན་ངས་ངས་བཟོ་ནས་མཚམས་མཚམས་ན་ཙ་དེ་ཀོ་རེ་སུ་ནས་ཟ་ནས། ཟ་མ་བཟོ་ཨེ་ཤེས། བཟོ་ཤེས། ལོ་ལི་ཀ་ཅི་འདྲ། ཁྱོད་འདི་ཙམ་མ་ཁ་དྲང་བོ་ཆགས་གི་ཟིག་ཅི་རེད་གྲོགས་པ། ཨ་འདི་དྲང་བོ་བཟོ་གི་འདི་རེད། བོད་ཉི་མ་ལོ་ཚོ་ག་ལེ་བྱེད་མ་ཚོ་མ་ཁ་སྤྲད་ཡོད། ཨོ་ཡ། ལོ་ལི་ཀ་ཅི་འདྲ། ལ་ལི་ཀ་ཚོ་ཚོ་སེ་རྫོགས་གི་ཅི་ད། མི་ཚེ་གི་ས་བོ་འུ་ཙེ་ང་ཤེས་དེ་འདྲ་ཆེ་བོ་མ་ལེ། གར་ཡག་ལོང་དུ་བཟོས་རིན་ཐུ་ཅི་འདྲ་ད། བཟོས་ཁ་ཅིག་གི་པེ་ས་ཏག་གི་རིན་ད་སོ། པང་ད་ཡི་ཅི་ད་ནི་གི། མི་ཤེས། ཕུར་མ་ཁ་ཆུང་ཆུང་ཆེ་ལྡན་གི། ལོ་འདི་བྱས་ན། མ་ཁྱེད་ཆི་རེད་འདི་རེད་གི། མ་ནང་ཆོས་ཆོས་མི་ཆགས་ཁོ་ཁོ་རེད། ང་རེད་འདི་མ་ཁ་དོ་ར་ཆགས་གི་ཟི་རེད་གི་ལེ། མ་རེད་གི། ནང་ཆོས་དེ་འདྲ་ཆགས་དེ་རེད། ཕི་གཉིས་ཚ་དུ་ག་མཚན་གཉིས་གཉིས་ཀམ། འདི་དོ་ར་ཟ་གཉིས་དེ་རེད། གཉིས་མེད། རེད་ད། ནི་ངས་རྒྱ་མི་རེ་ལེན་དེ་ཚ་བོད་ཧྥང་ཁ་བཟོ་རྒྱུ་དུ་ཚོད་བཏང་ནས། ད་མ་ལེན་ང་དུས་ཚོད་མང་གི། འོ་ཡོ། ཁྱོད་མ་འོངས་པ་ཅི་རོགས་ཧྥན་ས་ཁྲི་ཡ་བཟུང་ས་ལ་དགོས་ན་ངས་ལ་རོགས་བཟོ། འོ་ཡ་བཀའ་དྲིན་ཆེ། སྐད་འཕྲིན་སྦྲེལ་ན་ཨ་ཆོག་ཆོག་སྐད་འཕྲིན་ནང་ལ་ས་གནས་སྐད་འོ་ན་ཨ་ཆོག་སྐད་འཕྲིན་ནང་ལ་ས་གནས་སྐད་འོ་ན་ཨ་ཆོག་ང་འདུག་ས། ཁྱེད་ཡི་གེ་རེད་གི། དེ་ང་ག་འདུག་གི་ད་འོང་གི་རྒྱུ་རེད། ཨ་ཆོག་ང་འོང་མ་ཕོད་གི། ཅི་ཙམ་འོང་མ་ཕོད། ང་འདྲེན་གྱི་མ་ཅོ་ཡིན་ནམ། འདྲེན་མ་དེ་དེ་ཚེ་ན་སི་ང་འགྲོ་མ་ཕོད། ཉིན་ཁ་འོང་ཕོད། ཉིན་ཁ་འོང་ཕོད། ཉིན་ཁ་ཙེ་ཆོག་ང་མ་ཚི་ཅི་མེད་ཁང་པ་ནོ། ཉིན་ཁ་འོང་ཕོད། དེ་མཚན་ཉིན་ཁ་ཅི་ཆེ་རེད། ང་གཉིས་ཁེ་རི་རེད་ཚ་དེ། མི་མང་པོ་རེ་ཡོད་ན་མཚན་ཉིན་ཁ་ཆེ་རེད་ཚོ། ང་གཉིས་ཁེ་རི་རེད་ཚ་མཚན་ཉིན་ཁ་ཅི་ཆེ་རེད། མི་མང་པོ་འོང་ན་དགའ། མི་མང་པོ་མེད། ང་ཁེ་རི་བསྡད་དུས། ཨ་ར། བོད་ཉི་མ་ལ་ཚོ་འཇིག་རྟེན་བྱ་རྒྱག་དགོས་པོ་ཅི་མེད། ང་རུ་ཟ་མ་བཟོས་བསྡད་དུས། ཨ་རེ་ཟ་མ་བཟོ་ཤེས་མི་བུ་མོ་ར་ཅི་ཡོད་ན་སྤྲང་མོ་དྲན་འདུག་ཁོ་རེ། ཨོ་ཡ་ཝེ་ཟ་མ་བཟོ་ཤེས་གི། ཨོ་ཟ་མ་འདྲ་བཟོ་རོགས་བྱེད། གོ་ཟེ་ཁྲི་ཨ་ཤེས། གོ་ཟེ་ཁྲི་ཨ་ཤེས། གི་ཟེ་ཁྲི་ཤེས་ཡོ། ང་གོ་ཟེ་ར་ཁྲི་རོགས་བྱེད། ཟ་མ་ར་ཟ་རུ་བཟོ་རོགས་བྱེད་དུ་དེ་མེད་ཅི་མི་དགོས། ཨོ་ཡ་ཨོ་ཡ་དེ་ཨོ་ཡ་ཨོ་ཡ། དེ་ནས་འོང་ཁྱོད་རང་ངའི་སྔ་སོ་ནས་ཕའི་རྒྱུ་ཚུའི་རྒྱུ་ལ་པོར་བསྟན་ནོ་ཡང་མོ་མ་རེད་འདོད་ན་འོང་ང་སེམས་ནང་ཅི་དྲན་ཡང་ཅི་ཤེས། ཨོ་ཡ་གི། རྒན་རེད་བོད་ཉི་མ་ལ་རྒན་རྫོང་འདི་གན་རྒྱུ་རེད་མ་ཚ་མང་གི་ཡ་བོད་ཉི་མ་ལ་ཚ་མང་ཡེ་ས་ཁྲིམས་དེ་ནས་ཅི་རྫོང་། དེ་རྫོང་ཅི་མི་ཅི་ད་སྐད་འཕྲིན་འོང་འགྲོ་དེ་ན་ཚུ་ཀ་ཤོག་ཨོ་གོ། ག་ན་ད་ར་ཨེ། ཨོ། ཅི་འདྲ་ཀ་གི་རོ། མ་ཚད་ཞ་པོ་བཟོ་ཚར་དུས་སྐད་འཕྲིན་འོང་འགྲོ་ཀ་ཤོག་ཨོ་ཡོ་གི་ཨ། ཨོ་གོ། ཨོ་ཡ། ནི་བོད་ཉི་མ་ལོ་ཚོ་ཆོ་རི་ལེ་ལ་ལ་བ་རོ་ཁྲི་ཁྲི་ཐུ་ལ་བེ་རོ་ཁྲི་ཁྲི་ཤོང་ཐ་མ་གི་ལུས་རོ་ཁྲི་ཁྲི། ད་གང་ཁྲི་པ་དེ་ཚེ་རིང་ད་ང་སྲས་མང་རུ་རྫོགས་གི་ཟེ། ཨ་གོ་མ་ཐི། ཨོ། ད་དེ་རེད། ཁྱོད་ཧྥན་སི་ཅི་ཟེར་དགོས། ང་ཧྥན་སི་བཙུགས་པ་ཡིན་གི། བཙུགས་པ་ཡིན་ཡང་། ཁྲི་ཅི་ལ་ནི་སེང་དེ། ཁྲི་ཙ་ཡི། ཨོ། སེང་དེ་ཡ་གི། ཨའི་ཁྲི་གཅིག་ལ་གི་བཟང་གི་དེ། ཁྲི་གཉིས་ལ་འོ་ན། ཁྲི་གཉིས་ལ་འོ་ན་དེ་ར་སེང་ག་ཁྲི་གཉིས་ལ་འོ་ན་ངས་ཅི་བརྫིས་ནས་ཁྱོད་ཁ་ཉོན་ལེ། ཁྲི་གཉིས་ལ་འོ་ནི། ཨོ། ཉུང་གི། ཉུང་། ཆ་གོ་རྒྱུ་ཅི་ལ་ཡོང་། ཆ་གོ་རྒྱུ་ཅི་ལ་ཡོང་ཁྲི་གཉིས་ལ་ཚད། སུ་ལ་ང་ལེ། ཨོ། ཁྱོད་ཆ་གོ། དེ་ཁྱོད་བུ་མོ་རེད་ང་བུ་རེད། ང་གཉིས་ཆ་གོ་ཅི་མི་ཚེ་བརྗོད་འདོད་ཅི་ཡོད་དེ། ཆ་ ཆག་སྒོ་མི་རྒྱག་ཡ། ཆག་སྒོ་མི་རྒྱག་ཨང་། ཆག་སྒོ་ཚོ་ག་རེ་ཚོ་ལས་ནི། ཆག་སྒོ་རྒྱུ་ཚོ་ན་ལས་ཤི་ལས་རེད་ཚོ་དེ་འདྲ་ཆག་སྒོ་ཟེར་ལས་མེད་ཨང་། ཟ་ཁྲི་ཁྱེད་ལས་ཡོང་ཟ་ཁྲི། ཡ་ཡ་འདྲ་འདྲ་ཟ་ཁྲི་འོ་ནོ། བོད་ཉི་མ་ལ་ཚོ་ཡ་དྲང་ཕུར་གི་ཁ་བོ་ཅུང་ཚ་དེ་འོང་ཡ། དངོས་པོ་ཟ་ཁྲི་ཁྱེད་སོང་དེ་ནང་མོ་རེད་གི་ཁྱོད། བོད་ཉི་མ་ཨ་ལོ། ང་ཁ་ངའི་ལ་གི་ཨར་ཆུ་ལོ་ལེ། ཁ་ངའི་ལོ་ལེ་མ་ཁ་ངའི་ལོ་ལེ་མ་ངའི་ཧ་གོ་ཐི། ཆག་སྒོ་རྒྱུ། ཡ། བོད་ཉི་མ་ཨ་ལོ་ཚོང་། མི་ཤེས་ཨང་གོ། གང་ས་ལ་རུ་བཟོ། བོད་ཉི་མ་ཨ་ལོ་ཚོང་བཟོ། ཅི་སེ་ལ་གི་ནི་ལ་རུ་བཟོ། ཨོ་ཡ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཨོ་གོ། ཉི་མ་ཨ་ལོ་ཚོང་མ་འོངས་པ་ཁྱོད་རུ། འཛི་གི་སྔོན་མོ་ཁྱི་ལ་འདྲེ་མི་དགོས་ཁྱི་ནང་ལ་འདོད་དགོས་ཟེར་བཟོ། རྒྱ་ལོ་སྤོང་ཆང་ནི་སྤོང་ཆང་ངའི་ཕ་སྤྲད་རྒྱུ་ཟེར་བཟོ་གི་ནི་བཟོ་རུ་བཟོ། ཨ་ཡ་ཨ་ཡ་བཀའ་དྲིན་ཆེ། ད་དེ་གས་སུ་བཟོ་མི་དགོས་གི། ཁྱོད་དངུལ་དགའ་དུ་དངུལ་དགའ་དུ་ཕན་སི་དགའ། ཕན་སི་དགའ། ཕན་སི་དགའ་ཨང་། གཙང་མ། ཕན་སི་ང་ངོ་ངོ་སོ་སྟོད་རུ་བཟོ་ར་ང་གཉིད་ཡག་ཚ་དེར་ཤེས་མི་ནང་ཅིག་ཨེ་འདི་ངའི་རྒན་མོ་ས་པ་རེད་ཚང་མ་རྐང་འགྲོ་རྒྱལ་གོ་རེད་འདི་ནི་ལང་ཚོ་རྒྱལ་རེད། དངུལ་འགྲོ་སོང་སྟོད་དགོས་དུ་ང་རུ་དགེ་འགྲོ་སོང་སྟོད་དགོས་རེད་ར་དཀའ་མོ་འགའོ། རེད་ང་ཕན་སི་དགའ། ཨོ་ཡ་ཕན་སི་ནི་གཙང་མོ་ཡིན་ཡ། བོད་ཉི་མ་ཨ་ལོ་ཚོ་གཙང་མོ་ཡིན། ད་ཁྱོད་སི་ཕན་སི་ལྟ་ཡི་རེད། ད་ར་ཁྲི་རྩ་དེ་ཁྲི་རྩ་རེ་4000་ཁ་ར་རོ་དེ་རྩ་དེ་ཕན་སི་ཁྲི་ཁ་ལ་རྩ་ཚ་རེ་500་རེ་ཚ་ནི་སྟོང་ཕྲག་རྩ་སི་མི་འགྲོ་འོང་འགྲོ་ནི་གི། ཕན་སི་ཁྲི་རྩ་རྩ་ཚ་རེ་ར། ཁྲི་རྩ་རྩ་ཚ་རེ་10500་འོ་ན། ད་གོ་བ་ལེན་མ་ཐེ་གི་ཁྱོད་ཅེ་ལ་ཤོན་ཅེ་ཡོད་རེད། ཨ་ཛི་ཧོ། ཁར་ཅེ་མི་སྐྱོང་དོ། ཤི་ཅེ་ཡག་བཅུག་དོ། ཅེ་ག་ད་ན་རྩ་ཅེ་རྒྱུར་ཕ་ཤི་ཐེ་ཅེ་རྒྱུན་ཤི་ས་མ་གྲོ། རྩ་ཨི། ཨོ་ད་ན་རྩ་ཀ་ནང་ཉིན་ཡིན་རེད། དེ་རྩ་དེ་ཕ་ཤི་ཅེ་རྒྱུན་ཤི་ས་ཡིན་མ་གྲོ་ཅེ་ཅེ་ཙེ་ཚུ་ཡོད་མ་གྲོ་ལེ། ཅེ་ཙེ་དའོ་ཨ། ཅེ་ཙེ་རིན་ཐིག་ཁ་ན་གོ་ཡོད་མ་དེ་ཅེ་ཙེ་ཅེ་ཙེ་ཅེ་ནི་མི་འདྲ་ཅི་རེད་དེ་དེ། རྩ་དེ་ཕན་སི་ཁྲི་རྩ་རེ་རེ་500་སུ་རེ་ཚ་རེ་དེ་ནས་11000་འགྲོ་ཚོ་ཤ་འགྲོ་ད་རེ་རྒྱུ་དེ་ཕ་ཕ་ནས་འགྲོ་ད་རེ་ཁྲི་རྩ་རེ་500་སམ་ཚོ་མིན་འདོ་རེ་དེ་དུ་འགྲོ་འོང་འགྲོ་རེ་ནི། ཨོ་དེ་འདྲ་ཡོད་རེད། ཨོ་ཡ་ཨོ་ཡ། ད་ངས་ཁྱོད་ཕན་སི་ལ་ལ་རེ་ཁྱོད་རྒྱུ་བ་ལ་ལྟ་ཤེས་ལྟ་ཤེས་ལ་ལ་ར་སི་རྩེད་མོ་མ་ཚོ་དེ། བཀའ་དྲིན་ཆེ་བ་ཡ་ལི། ནང་མོ་འགའ་རེ་འོང་རྒྱུ་བ་མ་རྩ་མེད་ཚ་དེ་ང་གཉིད་བ་བ་བཟོ། ཕན་སི་ལ་ཆ་ཐོ་ཆུན་ཐོ་ལ་ཅ་ཧྲ་ལ་ཅ་ཧྲ་ཅི་བཟོ་ཐ་ལ་ང་ཁོང་དང་ཡོག་ཙེ་ཡོད་དེ་ཁོང་དང་ཡོག་ཙེ་དེ་ཧ་གོ་ཐི། ཁོང་དང་ཨེ། ཨོ་ང་ལ་ཞྭ་སྒོང་ཡོག་ངོ་བ་དེ། འདྲེ་བཟོ་ཞྭ་སྒོང་ཡིན་ངོ་བ་དེ་དེ་འདྲ་བཟོ་ཚ་དེ་ནི་ཕན་སི་ལ་དེ་བཟོ་ཁ་རུ་ཁྲོག་ཁྲོག་རེད་དེ། ཨོ་ཡ་ཨོ་ཡ། ཁྱོད་ཀྱི་ལྗིད་རྡོག་ཡག་མོ་གི་ང་ལ་ཚུར་སེམས་ཀྱི་བློ་གཅིག་གི་ཞག་གི་ཡག་མོ་སྦྲུལ་སུ་འགའ་དྲན་དུས། ད་ངས་བོད་ཉི་མ་ལོ་ཚོ་ཁྱོད་ཕན་སི་ག་ཚད་ལ་དགོས་ལ་ལེ་རེད། ཨོ་ཡ་བཀའ་དྲིན་ཆེ། ངུ་གོ། ཨོ་ཡ། ཨ་འདྲེ་ཚུར་བཤད་དུ་ལྟར། ཨ་འདྲེ་ཞིག་ཁམས་ཚུར་ཡང་དུ། ཅིག་དགོས་དུ། ཨོ། ཁྱོད་དུ་ཁྱོད་དུ་ཤེས་ལོ་མ་ཤོན་ཤོན་ཅིག་ག་བོད་ཉི་མ་ལོ་ཚོ་ག་ལོ་23་མི་ཚོ་མ་ལེ། ལོ་23་རེད། ཁྱེད་ནང་ན་དེ་སྔ་མནའ་མ་ར་ངོ་ཅོག་འདྲ་མི་འདྲ་ཅི་ཤེས་ཐོག་ར་ཅི་སྐྱེས་མ་ལེ་དེ་སྔ། ཅི་ཤེས་མ་དེ། ག་ང་འུ་ཅག་ཡོད་ན་ཤེས་མ་དེ། དེ་དེ་ཚེ་ལོ་གཅིག་ན་ཤེས་ཡོད་ཀྱི་མ་རེད་པ། ལོ་གཅིག་ན་ཤེས་ཡོད་ཀྱི་མ་རེད་པ། ལོ་གཅིག་ལ་སྐྱོན་གྱི་མ་པ་ཨི། ཨོ། ལ་ཏུ་སྐྱོན་རེད་ནི་ད་ཏུ་སྐྱོན་གྱི་མ་ཧོ་པ་ཅི། ད་ངས་ཁྱོད་ཕན་སི་དུམ་བུ་མ་ལགས། ཁྱོད་ཨ་ཕ་དང་ཨ་མ་གཉིས་ལ་ཁ་བདེ་ཅིག་ཞིག་ཤོག་ཁྱེད་ཀྱིས་ཞྭ་ག་ཁ་ནས་ང་མནའ་མ་ངོ་ཅོག་བཟོ་ཐོག་བཅད་ས་ཡོད་མི་ཡོད་ཅི་མི་ཤེས་ཏེ་ལོ་གཅིག་གཉིས་ཀྱིས་མ་བཅད་རྒྱུ། དེ་གཏན་འཁེལ་པ་ཞིག་གི་དེ་ངས་ཁྱོད་ཕན་སི་ལ་རོ་སོ། དེ་བཅད་ན་དེ་ང་བཅད་ན་དེ་ང་འགྲོ་ལེ་མེད་བཅད་ན་མ་བཅད་ན། འགྲོ་ལེ་མེད་ཡོང་། ན་ཡོད་དོ། ཨ་ནེ་མེ། ཨོ་ཀེ། འགྲོ་དགོས་རེད་ནི། མ་འགྲོ་ཡ་ཤི་སོ་གི་ས་སུ་ན་མ་འགྲོ་སྨྱོ་དེར། དེ་ཆི་སེ་ག་ནི་འགྲོ་དགོས་ཀྱི་རེད་ད་ན་མ། བོད་ཉི་མ་ལ་ཚོ་འགྲོ་མི་དེ་ངའི་ནང་སོན་སོན་དེ་དུ་སོན། ཨོ་ཡ། ངས་ཁྱོད་བདུན་མ་ག་བཟོ་མ་རྒན་རེད་མ་ཙ་པོ་ལ། ངས་ཁྱོད་དུས་ཚོད་འཕྲོ་བརླག་བཟོ་བཟོ་བཟོ་ད་མནའ་མ་སོན་བཟོ་ངས་བཟོ་མོ་ཤོག་ཤོག་རེད། ད་ངས་ཁྱོད་དུས་ཚོད་ཅིག་སྒིར་ད་ཁྱོད་མནའ་མ་འགྲོ་དུས་རེད་ག་བཟོ་དེ་དུས་སོན་དུ་རེད་དེ། དེ་ཚེ་ང་གཉིས་དེ་ན་རྩེད་མོ་གང་ཚོགས་བཟོ་ཞི་མོ་མོ་འདོད་དུ་དགའ་ཡོད་འཇོག་ཨོ་གོ། ཁྱོད་རེད་འདུག་གི་རྒྱུན་དེ་ཁ་དྲང་མོ་ཉན་འདུག་གི་བོད་ཉི་མ་ལ་ཚོ་ཅི་བརྫི་དགོས་ནོ་འོ་ཡ་འོ་ཡ་རེད་བརྫི་འདེམས་ཅི། སྐད་བཟི་དེ་བཟི་ཉིན་རེད་དོ་བཟི་ས་རེད། སྐད་དེ་ནས་ཀྱི་ན་ཁྲ་ར་ཅི་རེད་དུས་སྐད། རྙིང་པ་རེད་གསར་པ་རེད། ལ་མི་ཤེས་གསར་པ་ཡིན་ཤོག་མ་ནི། གསར་པ་ཡིན་ཤོག་མ་ནི་ཚོ་ཅི་དོན་དག་འོང་ས་འོང་ཤོག་ཅི་འདྲི་རེད་ཅི་ཤོད་དོ། འོང་ས་འོང་ཀུ་ནི་མི་ཤེས་མི་ཤེས་ཙེ་ལེ་འདྲ། དེ་ང་ཨ་མ་སྐད་འདར་ལེ་དེ་མི་ཤོག་ཨ་མ་སྐད་ནི་ལོང་འོང་ཟིན། གར་ཚུ་ལྟ་ཡག་བྱེད་དོ། ཁོང་ཏོག་ཚུ་སྟོན་དུ་ཁོང་ཏོག་ཁོང་ཏོག་ཁོང་ཨེ། གཟི་ཨེ་གསར་པ་རེད་གི་གོ། ཅི་མི་ཤེས་ཡ་ད་གཟི་གསར་པ་རེད་དེ་ཅི་མི་ཤེས་ཁྱོད་རུ་ནང་མི་ནང་རྒྱུ་ཡོང་གི། ཨ་ཡ། དེ་ནས་གི་ཆུ། ཁྱོད་ག་ནའོ། ང་ཆ་མདོ་ཡོད་གི་ང་ཤ་ཉེ་ཆེ་ནང་ཡོད། ཆ་མདོ་ན་ངའི་ཤ་ཉེ་ཆེ་ཡོད་རབ། ཤ་ཉེ་ཆེ་ནང་འདུག་ཚ་ཡིན་འདུག་ལེ་ནོ། ཤ་ཉེ་ཆེ་འདུག་ཚ་ཡིན་འདུག་ལེ་ནོ། ང་ཆ་མདོ་ལོང་དུ་ཤ་ཉེ་ཆེ་ནང་འདོད་དུ་ནི། འོ་ཡ་གི། དེ་འོང་ཡག་མི་འགྲོ་དུ་ད་ཤ་ཉེ་ཚོ་ཅེ་ལ་མ་རེད་མགྲོན་ཁང་ནང་འདོད་གི་རེད་ལེ། རེད་རེད། དེ་འདྲ་རེད། ཡ་ཡ་དེ་ནས་དོ་དགོང་ད་ཧྥན་ས་ཅི་ལ་ང་ཅི་མེད། འོ་ཡ་བཀའ་དྲིན་ཆེ། སྐད་ཆ་དྲི་ཤེས་ཤིག་ཁྱོད་རྒྱུ་བ་ལ་ལྟ་དགོས་ངེས་ཡོད་གོ། འོ་ཡ། ད་ལྟ་དེ་དུ་ནང་མོ་གནང་རྒྱུ་མ་ཤོན་ཤོན་ཆིང་གི། རྒྱུ་བ་ལ་ལྟ་ཤེས་བཟོ་དེ་ངའི་ཧྥན་ས་ལ་ཨ་གོ། འོ་ཡ། ང་སྒོ་ཁ་རུ་སྨྱོ་འདས་ལ་མ་རེད་ཚུར་ཅི་ཕན་ཐོགས་ས་མི་གི་དྲན་དུ་ཕ་ཧྥན་ས་ལ་དགོས་ཟིག་ཅི་ཡོད། འོ་ཡ་འོ་ཡ། འདྲ་ད། འདྲ་ད་འདྲ་ད། འོ་ཚུར་མེད་སོ་ས་ར་ཅི་ཕན་ཐོགས་ས་གི་དྲན་ན་དེ་ནི་ངའི་སྒོ་ཕི་ཧྥན་ས་ལ་ལས་རེད་གོ། ང་ལ་རྗེས་དུ་ཨོ་སྤྲང་མོ་ཀ་ཧེ་ཅིག་གི་སྤྲང་མོ་ཀ་ཅིག་གི་མེ་སོ་སྤྲང་མོ་རྗེས་གི་དུ། དེ་ནི་མེ་སོ་རྗེས་བསྟན་དུ་རུ་པ་སྤྲང་མོ་མེད་ན་ནང་ཀ་མོ་གི་ལེ། རུ་པ་གི་ཆེ་ཡི་གི་རེད། དེ་ནི་རུ་པ་མེ་སོ་རྗེས་རུ། ལ་ཡ་རྗེས་འགྲོ་ལེ་མ་ཡི། ཟ་མ་ཟ་མ། ཨའི། ཟ་མ་ཟ་མ་ན་རུ་པ་ཡོད་ན་ཆོག་རེད་མེད་ན་ཆོག་རེད་དུ་མ་རྫི་ཡ་ཁོ་རེ། དེ་ནས། ལ་རྗེས་འགྲོ་གི་མ་ཡི་ད། མ་ཡོ། ཁོ་རེ་ཟ་མ་མ་ཁེ་རེ་མ་ཟ་རེ་ཤི་མོ་མ་དེ་རྫོ་ལེ། འོ་དེ་གོ་ཟ་རུ་ཡོད་ན་ག་ལ་ལ་ཡིན། ཟ་མ། ཆོ་ཡ་ཆོ་ཡ་གི་ཡོང་ཡ། ཟ་མ་ཟ་ཚར་དུས་འོང་ཕི་ཅིག་ངོ་གི་རེད་གོ། ཡོ་ཅུང་ཆོ་ཟ་གོ་ནི་ཤི་འདྲེ་ལེ་ཕོག་འགེ། ཕི་ངོ་གི་རེད་ལེ། ཨོ། ཕི་ངོ་གི་རེད་ཡ་ཆི་ཧ་ལེ་རེད་དེ། ཨོ་ཕི་ངོ་དུ་ངོ་རུ་ཆོད་གི་ལེ་རེད་སེ། ཟ་མ་ཕི་ངོ་དུ། ཟ་མ་ཡོ་ཟ་ཚ་ཟེར་དུ་ཕི་ངོ་དུ་ངོ་རུ་ཆོད་གི་དུ་སེ། ཅི་འཇའ་གཏོང་རེད། ཨ་ཁེ་ད་ཁྱོད་དེ་འདྲ་བཙོག་པ་བཤད་དུ་ད་དེ་འདྲའི་ར་རྫུན་མ་དུ་བུ་མོ་ལོ་ཆུང་ཆུང་བོད་ཉི་མ་ལོ་ཚོ། དེ་ནས་གི། ད་དེ་འདྲ་བཙོག་པ་བཤད་མ་དུ་ཡག་གི་བུ་མོ་ལོ་ཆུང་ཆུང་། འོ་ཡ་འོ་ཡ་འོ་ཡ། ང་ལ་རྗེ་རུ་ཅི་ཡོད་གི་ལེར་ད་ལས་ཀ་ལས་རུ་ཅི། འོ་ཡ། ཧ་ཧ་གོ་ཐེ། གོ་ཐེ་ད། ཨོ། ལས་ཀ་ཅི་ར་ལས་རྒྱུ་འོ་དེ་དེ་གའི་ལས་མི་རུ་པ་རྫོ་ནི་རྫོ་ད་ར། ད་ལས་ཀ་ལས་ནོ་ཅི་མ་རེད་ལས་ནོ་ཅི་མ་རེད། ད་ང་ཁྱི་རུ་གོ་བདེ་ཤི་ང་གོ་བདེ་ཤི་ད་དེ་ལས་ཀ་གོ་རྫོ་རྒྱུ་ཡོད་དེ་མི་ཅི། བདེ་ཤི་གོ་ཡོད་དེ་མི་ཅི་ལེ་རེད། ཨོ་ཡ་གིན་ཨོ་ཡ། ད་ཧ་གོ་དེ། ད་གོ་དེ། ད་གོ་ཅི་ཞིག་གོ། དེ་འདྲ་ཅི་ཡོད། ད་ཕ་ཅིག་གོ་ལེ། ཨོ་དུ་སོ་ཚུ་ཕན་ཐོགས་སམ་དྲན་ངེས་ཆོག་པའི་ཕུན་སུ་ལ་ལ་རེད་ཟིན་ད་ཧ་གོ་དེ། གོ་དེ་གོ་ཆི་ལས་གོ་ན་ལ་ང་ལས་ཆོག་ངོ་མ་ལས་ཆོག་ཆི་བས་གི་ན་བས་རྫུ་དུ་ཡང་། ཆི་བས་གི་ན་བས་རྫུ་དུ། དེ་ཚོ་མི་ཆོག་གི། ཆོག་ལས་ཀ་ཆི་ར་ལས་ཀྱི་འོ་དེ་ཆི་ཚོར་གོ་ཤ་ཉེ་དེ་གི་མེད་དེ་ཆི་ལས་གི་ད་ན་ངས་འོ་ཁི་ང་གི་ལས་ཆོག་གི། ང་གཉིས་ཁེ་རེ་ཡོད་ལ་རེད་གོ་ལས་ཀ་ལས་ས་ལ། ང་གཉིས་ཁེ་རེ་ཡོད་ལ་རེད་མོ་རུ་པ་སི་ཅི་ཡོད་མའོ། ཆི་མི་ནོ་དེ་ང་གི་ཆི་ལས་ཐུ་ཏོ་ངས་ལས་གོ་རྒྱུ། དེ་ནས་ང་སེམས་ནང་འདྲ་མི་འདྲ་རེ་ཅི་རོ་དྲན་ཡོང་ནི་ཟ་ཁྲེ་ཆེ་ཡོད་ནི་ཤེས་མ་རེད་དེ་ཀོ་མེད་རྫོ་མའོ། ཟ་ཁྲལ་དུ་ཆེ་འགྲོ་རེད་ནི། ཟ་ཁྲལ་ལོས་ཆེ་འགྲོ། ཁྱོད་བུ་མོ་ཀ་ཁ་ཆེན་པོ་དེ་འདྲ་ཡོད་དུས། དེ་དེ་མེད་འོ་མ་ལ་དེ་ཀ་ཤ་ཆེན་པོ་མར་གན་རྩ་འོང་གི་རོ། སྐྱོན་ས་མི་ད། ཨ་ཅི། ཨ་ཡེ། ཡ་ད་ངས་གནང་རྒྱུ་ལྟ་ཤེས་བཟོ་ཡིན་མ། འོ་ཡ་རྒན། དོ་དགོང་འོ་ཡ་ཁོང་ཚོ་ལ་ང་ཅི་མེད། འོ་ཡ།